གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཡང་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཅིག་ཞུ་ཡ་བྱས་རྗེས། ཐོག་མར་དེ་རིང་གི་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་མཆོག་གི་མཛད་པ་རྣམ་ཐར་འདི་གའི་ང་ཚོའི་ལེ་ཚན་ནང་ལོགས་ལ་ད་ངོ་སྤྲོད་ཞུ་གི་ཡིན་ལ། ཐོག་མར་ད་ལྟ་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཡང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད་ལ། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཡིན་པ་ཡིན་ན་དགའ་ལྡན་ཕོ་བྲང་ཡིག་ཚང་གི་ད་ལྟ་གསུང་འབུམ་ཕྱོགས་སྒྲིག་སྡེ་ཚན་ནང་ལོགས་ལ་ཕྱག་ལས་གནང་བཞིན་པ་རེད་ལ། དེ་རིང་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་ནང་ལོགས་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས། ད་སྐུ་ཞབས་ནས་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་རིམ་པས་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ད་མཛད་པ་རྣམ་ཐར་ནི་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན་ལ། དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་མཆོག་གི་ནི་མཛད་རྣམ་འདི་གའི་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་རྗེ་དགེ་འདུན་གྲུབ་ཞུ་དུས་ཡིན་པ་ཡིན་ན་རྒྱལ་མཆོག་ད་སྐུ་ཕྲེང་དང་པོ་འདི་ཆགས་གནང་གི་ཡོད་རེད་ལ། ཐོག་མར་ང་ཚོ་འདི་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ད་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་མཆོག་ཡིན་པ་ཡིན་ན་བོད་ཀྱི་གཙང་ཁུལ་དུ་སྐུ་འཁྲུངས་གནང་བ་ཅིག་གི་ཆགས་ཀྱི་ལ། ད་ལྟ་མཛད་རྣམ་ནང་ལོགས་ལ་འདུག་སེ་མཇལ་དུས་ག་ནས་ཡིན་པ་ཡིན་ན་ཨ་ནི་གཙང་ཁུལ་གྱི་འབྲོག་སྡེ་གཅིག་གི་ད་ཁྱིམ་ཚང་ལ་སྐུ་འཁྲུངས་གནང་བ་རེད་འདུག་བྱས་ཙང་སྐུ་ཞབས་ཡང་ཞིབ་ཕྲ་ཞུས་ན་ཡང་གཙང་ཁུལ་གྱི་ད་ད་ལྟ་བྱས་པ་ཡིན་ན་ས་གནས་ག་པར་ཆགས་ཀྱི་ཡོད་རེད་ལོ། ཨོ་སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ད་ལྟ་སྒྲོལ་དཀར་ལགས་བཀའ་འདྲི་གནང་བ་ནང་བཞིན་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པའི་ད་ལྟ་རིགས་ག་པར་འཁྲུངས་ཡོད་མེད་ཡབ་ཡུམ་དང་བཅས་པ་དེའི་སྐོར་བཀའ་འདྲི་གནང་བ་ནང་བཞིན། ད་ཡོངས་གྲགས་རྒྱལ་བ་དགེ་འདུན་གྲུབ་པའི་རྣམ་ཐར་སྙིང་བསྡུས་འདི་འཁྲུངས་རབས་གསོལ་འདེབས་ནང་ལོགས་ལ། གུར་མི་ལྔ་པའི་ཆོ་རིགས་སྲས་སུ་བལྟམས། འཇམ་མགོན་ཙོང་ཁ་པ་ཡི་ཐུགས་སྲས་ཕུལ། པཎ་ཆེན་གྲགས་པས་ཐམས་ཅད་མཁྱེན་པར་གཟིགས། རྒྱལ་བ་དགེ་འདུན་གྲུབ་པར་གསོལ་བ་འདེབས་གསུངས་པ་ནང་བཞིན། ད་རྒྱལ་བ་དགེ་འདུན་གྲུབ་པ་ད་ཐོག་མར་འཁྲུངས་སའི་ཡུལ་འདི་ད་ང་ཚོ་ཆོལ་ཁ་གསུམ་ནང་ལོགས་ནས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ། ད་དབུས་གཙང་ནང་ལོགས་ལ་དབུས་དང་གཙང་གཉིས་ཡོད་པའི་ནང་ལོགས་ནས་ཨ་ནི་ད་ལྟ་གཙང་གི་ཕྱོགས་རེད། ད་ང་ཚོ་དབུས་གཙང་རུ་བཞིའི་ནང་ལོགས་ནས་ད་རུ་ལག་གི་ས་དེ་དུ་འཁེལ་གྱི་ཡོད་རེད། ད་དེང་སང་བྱས་པ་ཡིན་ན་གཞིས་ཀ་རྩེའི་ཁོངས་གཏོགས་ལ་ཡང་ཨ་ནི་རྫོང་18ཡོད་པའི་ནང་ལོགས་ནས་ཨ་ནི་ས་སྐྱ་རྫོང་གི་ཉེ་འདབས། དེང་སང་ད་ལུང་པ་ཁོ་རང་མིང་ལ་ཡང་ད་ལྟ་སྲས་ཀྱི་ལུང་ལ་དང་ཨ་ནི་ཞག་གི་བལ་ཉིན་ཟེར་གྱི་ས་ཆ་གཉིས་ཡོད་རེད། དེ་གཉིས་གཉིས་ཀྱི་མཚམས་དེ་ལ་ཨ་ནི་གོ་མོ་རུ་བ་ཟེར་གྱི་ག་ད་མདོར་བསྡུས་པ་ཡིན་ན་ང་ཚོ་ད་བོད་པའི་མང་ཚོགས་ཚོའི་འཚོ་བ་སྐྱེལ་ད་འཚོ་རྟེན་གཙོ་བོ་དེ་ཞིང་ཁ་དང་འབྲོག་པ་གཉིས་ཡོད་པའི་ནང་ནས་ཨ་ནི་སྐབས་དེ་དུས་ཀྱི་རྒྱལ་བ་དགེ་འདུན་གྲུབ་པ་འཁྲུངས་ས་དེ་འབྲོག་སྡེ་ཅིག་ལ་འཁྲུངས་པ་རེད། ཨ་ནི་སྐབས་དེ་དུས་ད་འབྲོག་སྡེའི་ནང་ནས་ཨ་ནི་ཡབ་ཀྱི་མཚན་ལ་ཡང་ཨ་ནི་མགོན་པོ་རྡོ་རྗེ་དང་ཡུམ་གྱི་མཚན་ལ་ཨ་ནི་ཇོ་མོ་ནམ་མཁའ་སྐྱིད་ཅེས་ཞུ་གི་ཡོད། ད་ཁོ་རང་གཉིས་ཀྱི་སྲས་ལ་ཡང་ཨ་ནི་1391ལོ་ལ་རྒྱལ་བ་དགེ་འདུན་གྲུབ་པ་སྐུ་འཁྲུངས། ཨ་ནི་ཆུང་ཆུང་སྐབས་ལ་ད་ཡབ་ཡུམ་གྱི་མཚན་གསོལ་བ་དེ་ལ་ཡང་ང་ཚོ་ད་ཡིན་མིན་ནི་ཆུང་མཚན་ཟེར་གྱི་རེད་པ། ད་ལགས་སོ། དགུང་ལོ་ཆུང་ཆུང་སྐབས་ཀྱི་མཚན་དེ་ལ་ཡང་པད་མ་རྡོ་རྗེ་ཞེས་ཞུ་གི་ཡོད་རེད་ལགས། ལགས་སོ་ལགས་སོ། བྱས་ཙང་ད་རྗེ་དགེ་འདུན་གྲུབ་ཡིན་པ་ཡིན་ན་1391གི་ལོ་ལ་སྐུ་འཁྲུངས་པ་དང་། ད་ལྟ་གོང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་སོང་། ད་ཡབ་ཡུམ་གཉིས་ཀྱིས་ད་ཆུང་དུས་ནས་མཚན་གསོལ་གནང་བ་དེ་ཡིན་པ་ཡིན་ན་པད་མ་རྡོ་རྗེ་ཟེར་བྱས་འདུག་སེ་ཞུས་གནང་གི་ཡོད་ས་རེད། ད་ཡིན་ནའི་རྗེ་དགེ་འདུན་གྲུབ་མཆོག་ད་དགུང་ལོ་5ལ་ཕེབས་དུས་ག་ནས་ཨ་ནི་སློབ་གཉེར་གནང་ཡ་ད་འདི་གའི་དབུ་ཚུགས་ཅིག་གནང་འདུག་ཨང་། ཨོ་ད་ག་རང་རེད་ལ། དགུང་ལོ་5ལ་ཕེབས་པའི་སྐབས་ལ་སྤྱིར་བཏང་རྒྱལ་བ་དགེ་འདུན་གྲུབ་པ་དགུང་ལོ་ཆུང་ཆུང་རེད་དེ། སྐབས་དེ་དུས་ད་མི་འབྲོག་པའི་ས་ཆ་ཡིན་དུས་ཨ་ནི་ད་ཁྱིམ་ཚང་ང་ཚོ་རྒྱལ་བ་དགེ་འདུན་གྲུབ་པ་འཁྲུངས་སའི་ད་གྲོང་པ་དེ་ཨ་ནི་ར་རྫི་གནང་བྱས་བཞུགས་ཀྱི་ཡོད་ས་རེད། སྐབས་དེ་དུས་དགུང་ལོ་ཆུང་ཆུང་ཡིན་པའི་སྐབས་ལ་ཡང་ར་རྫི་གནང་པའི་སྐབས་ལ་ཨ་ནི་ང་ཚོ་རྡོ་གཡམ་པ་ལ་སོགས་པ་དེ་འདྲ་གི་རྡོའི་ངོས་ལ་ཨ་ནི་ཕྱག་གི་ད་ལྟ་མ་ཎི་ཡིག་དྲུག་ལ་སོགས་པ་དེ་འདྲ་བྲིས་ནས་གང་ལྟར་རང་བྱོན་གྱི་ཚུལ་དུ་དེ་དེང་སང་ཡང་མཇལ་རྒྱུ་ཡོད་ཟེར་བྱས། ད་རྣམ་ཐར་ཁག་ལ་ཡང་གསལ་ཡོད་རེད། དེ་ནང་བཞིན་ད་དགུང་ལོ་7ལ་ཕེབས་པའི་སྐབས་ལ་1397ལོ་ལ་ཨ་ནི་རྒྱལ་བ་དགེ་འདུན་གྲུབ་པའི་ཡབ་དེ་ད་དགོངས་པ་རྫོགས་པ་རེད། དགོངས་པ་རྫོགས་པ་དང་ཨ་ནི་ད་ག་དགུང་ལོ་7ཕེབས་པའི་སྐབས་ལ་ད་ང་ཚོ་གཙང་གི་ད་ལྟ་སྣར་ཐང་ཆོས་སྡེ་ཆེན་མོ་བྱས་ཏེ་ད་བོད་གངས་ཅན་གྱི་ལྗོངས་ཀྱི་བཀའ་འགྱུར་བསྟན་འགྱུར་ད་པར་སྐྲུན་གནང་སའི་པར་ཁང་ཆེན་མོ་བཞི་ཡོད་པའི་ནང་གི་ད་པར་ཁང་གི་ཐོག་མ་དེ་རེད། ད་དེ་ཡོད་སའི་ད་ལྟ་ང་ཚོ་སྣར་ཐང་ཟེར་དེ་རེད། དེ་ སྣར་ཐང་པར་ཁང་ཞུ་གི་ཡོད་རེད་བ། ད་ལྟ་ཡིན་པ་ཡིན་ན་སྣར་ཐང་པར་ཁང་ཟེར་ཞུ་གི་ཡོད་རེད་ལ། ད་ལྟ་ཡིན་པ་ཡིན་ནའི་ལས་སྣར་ཐང་དགོན་པ་ཟེར་བྱས་གཞིས་ཀ་རྩེ་ཁུལ་ལ་འདུག་སེ་ཡང་མཆོད་མཇལ་ལ་ཕེབས་སའི་ཡང་དགོན་པ་གཅིག་ཆགས་གནང་གི་ཡོད་རེད། ད་ལྟ་ཡིན་པ་ཡིན་ནའི། ཨོ་ད་ག་རང་རེད། ད་སྣར་ཐང་འདི་སྔོན་མ་ བོད་ལ་ཡང་ང་ཚོ་བཀའ་འགྱུར་བསྟན་འགྱུར་ཐོག་མར་ཕྱོགས་སྒྲིག་གནང་། ཨ་ནི་དེ་གནང་གྲུབ་པའི་རྗེས་ལ་ང་ཚོ་བཀའ་འགྱུར་བསྟན་འགྱུར་གྱི་ད་པར་ཁང་དེ་འདྲའི་ད་བོད་གངས་ཅན་ལྗོངས་ལ་ཡང་ཆེན་མོ་བཞི་ཡོད་རེད། ད་སྣར་ཐང་པར་ཁང་། སྡེ་དགེ་པར་ཁང་། ཅོ་ནེ་པར་ཁང་། ཞོལ་པར་ཁང་བྱས་རྗེས་ད་དེའི་ནང་གི་ད་ཐོག་མ་དེ་ཆགས་ཀྱི་ཡོད་རེད་ལ། རྙིང་ཤོས་དེ་རེད། ད་ཕྱིས་སུ་རིག་གནས་གསར་བརྗེའི་སྐབས་ལ་གཏོར་བཤིག་ཕྱིན་ནས་དེང་སང་ཉམས་གསོ་བྱས་ནས་ད་ཁོ་དགོན་སྡེ་དེ་ཆུང་ཆུང་ཆགས་ཡོད་རེད། འོ་དེ་ད་སྔས་མ་ཡིན་ན་ཆོས་སྡེ་ཆེན་མོ་ཅིག་རེད། དེ་ཡིན་དུས་ཆོས་སྡེ་དེ་ལ་ཡང་ཕེབས། ཨ་ནི་སྐབས་དེ་དུས་ད་དགུང་ལོ་7ཕེབས་པའི་སྐབས་ལ་སྤྱིར་བཏང་གི་ཟས་གོས་ལ་སོགས་པ་དེ་ཚོ་ཧ་ཅང་གི་ག་ཚོད་རེད་ཅིག་སྐུ་ངལ་ཡོད་པ་དེ་འདྲ་རེད། དེ་ཡིན་ནའི་གསན་བསམ་སློབ་གཉེར་གནང་ཡ་ལ་ཧ་ཅང་གི་ཐུགས་སྤྲོ་ཤུགས་ཆེན་པོ་ཡོད་པ་ཡིན་ཙང་། ཨ་ནི་ཡབ་ཚེ་ལས་འདས་པའི་ལོ་དེ་ལ་ཡང་ཨ་ནི་སྣར་ཐང་དགོན་པ་ལ་ཡང་ཕེབས་བྱས། སྐབས་དེ་དུས་སྣར་ཐང་དགོན་པའི་ད་ལྟ་མཁན་རབས་དེ་མཁན་རབས་14པ་རེད། ཨ་ནི་མཁན་རབས་14པ་དེ་ད་ལྟ་ཆོས་རྗེ་གྲུབ་པ་ཤེས་རབ་ཟེར་དེ་ཨ་ནི་དགེ་རྒན་ལ་བསྟེན་བྱས་ཁོ་རང་གི་དྲུང་ནས་ད་ལྟ་དགེ་བསྙེན་གྱི་སྡོམ་པ་ཞུས། ཨ་ནི་དགེ་བསྙེན་སྡོམ་པ་ཞུས་པའི་སྐབས་ལ་ཨ་ནི་སྔས་མ་ད་ཁྱུང་ཚན་པད་མ་རྡོ་རྗེ་ཟེར་དེ་རང་འཇགས་བཞག་གནང་བ་དེ་འདྲས་རེད་ཤག་དེའི་རྗེས་ལ་ཨ་ནི་སྣར་ཐང་དགོན་པ་ལ་ཡང་ད་མི་མཁས་པའི་དབང་པོ་མང་པོ་ཡོད་པ་ཡིན་ཙང་ཨ་ནི་རྒྱ་སྟོན་ཙནྡྲ་དང་ཨ་ནི་ཤཱཀྱ་དཔལ་ལ་སོགས་པ་ཁོ་རང་ཚོའི་དྲུང་ནས་ཨ་ནི་ང་ཚོ་ད་བོད་ཡིག་རེད། དེ་མ་ཡིན་པའི་ད་ལན་ཚ་དང་ཝར་ཏུ་དང་ཧུ་ཡིག་ལ་སོགས་པ་ཡང་ང་ཚོ་དུས་རྒྱུན་སྔས་མ་གི་ད་བོད་གངས་ཅན་གྱི་ལྗོངས་ཀྱི་ད་ཐོག་མར་ཡི་གེ་བཟོས་པའི་སྐབས་ཀྱི་དཔེ་ལྟ་སའི་ལན་ཚ་ཝར་ཏུ་ལ་སོགས་པ་དེ་ནང་བཞིན་གྱི་ད་སོག་པོའི་ཡི་གེ་ཧུར་ཡིག་ལ་སོགས་པ་དེ་ཚོ་ལ་ཡང་དགུང་ལོ་ཆུང་ཆུང་སྐབས་ནས་སློབ་སྦྱོང་གནང་རྗེས་ཧ་ཅང་མཁས་པ་ཆེན་པོ་ཆགས་པའི་དེ་འདྲའི་རྣམ་ཐར་ནང་འདུག་ག་ལགས། ཨོ་ལགས་སོ། འདི་གསུང་དུས་ད་དགུང་ལོ་5ལ་ཕེབས་པའི་སྐབས་ལ་ཡང་དམིགས་བསལ་གྱི་མཛད་པ་འདི་ཨ་ནི་རྡོའི་སྒང་ལ་མ་ཎི་འདུག་སེ་བརྐོས་ན་ད་འདི་གས་བྱས་བྱས་ད་འདི་ཡིན་ནའི་མཇལ་ཡག་ཡོད་རེད་གསུང་གི་འདུག་ཨ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས། ད་ད་ག་ནང་བཞིན་དགུང་ལོ་7ལ་ཕེབས་པའི་སྐབས་ལ་ཨ་ནི་སྣར་ཐང་དགོན་པ་ཕེབས་པ་དང་ཨ་ནི་དགེ་བསྙེན་གྱི་སྡོམ་པ་བཞེས་གནང་བ་གསུང་གི། དེ་ནས་ད་མུ་མཐུད་བྱས་བྱས་ཨ་ནི་བོད་ཡིག་དང་ཨ་ནི་ཧོར་ཡིག་ལ་སོགས་པ་སྦྱངས་གནང་བ་རེད་གསུང་གི་ལ། དགུང་ལོ་15ཕེབས་པའི་སྐབས་ལ་དམིགས་བསལ་ད་ཅིག་སློབ་གཉེར་གནང་ཡ་ད་དེ་གས་རྒྱ་ཆེ་རུ་བཏང་གནང་ཡོད་ཀྱི་རེད་པ། ལགས་རེད། ད་དེ་ནས་དགུང་ལོ་15ལ་ཕེབས་པ་ད་ལྟ་སྤྱི་ལོ་བྱས་པ་ཡིན་ན་1405འཁེལ་གྱི་ཡོད་རེད། སྐབས་དེ་དུས་ད་ཅི་གོང་ལ་ཞུས་པ་ནང་བཞིན་ད་ལྟ་སྣར་ཐང་དགོན་པའི་མཁན་པོ་སྐབས་དེ་དུས་མཁན་ཆེན་གྲུབ་པ་ཤེས་རབ་ཡིན་པ་ཡིན་ཙང་མཁན་ཆེན་གྲུབ་པ་ཤེས་རབ་དང་ཨ་ནི་ཆེན་པོ་ཀླུ་ལྡན་ཟེར་ཁོ་རང་གཉིས་ཀྱི་དྲུང་ནས་ཨ་ནི་ང་ཚོ་རབ་བྱུང་གི་ད་དགེ་ཚུལ་གྱི་སྡོམ་པ་ཞུས་གནང་བྱས། ཨ་ནི་སྐབས་དེ་དུས་ཀྱི་མཚན་ལ་ཡང་ཨ་ནི་དགེ་འདུན་གྲུབ་པ་ཟེར་དེ་ད་ལྟ་མཁན་ཆེན་གྲུབ་པ་ཤེས་རབ་ཀྱི་དྲུང་ནས་དགེ་ཚུལ་གྱི་སྡོམ་པ་བཞེས་པ་ཡིན་ཙང་ཨ་ནི་མཁན་པོའི་མཚན་གྱི་ཆ་ཤས་གྲུབ་པ་ཟེར་དེ་ཚུར་གནང་ནས་ཨ་ནི་དགེ་འདུན་གྲུབ་པ་ཟེར་གྱི་མཚན་གསོལ་བ་རེད། ཨ་ནི་ཕྱིས་སུ་ད་ལྟ་ང་ཚོ་རྒྱལ་བ་དགེ་འདུན་གྲུབ་པ་དཔལ་བཟང་པོ་ཟེར་གྱི་དཔལ་བཟང་པོ་ཟེར་དེ་རྒྱལ་བ་དགེ་འདུན་གྲུབ་པ་རང་ཉིད་ཀྱི་ཨ་ནི་མཚན་གྱི་ཟུར་ལ་ཡང་གསར་པ་བསྣན་བྱས་ཨ་ནི་ཕྱིས་སུ་ང་ཚོ་རྗེ་དགེ་འདུན་གྲུབ་པ་དཔལ་བཟང་པོ་ཟེར་གྱི་མཚན་བྱུང་སྟངས་དེ་འོ་ད་དེ་ནས་བྱུང་གི་རེད། ཨོ་མཚན་བྱུང་ན་ཡ་དེ་ད་ཐོག་མ་དགུང་ལོ་15ཕེབས་པའི་སྐབས་ལ་ནི་དགེ་ཚུལ་གྱི་སྡོམ་པ་ཞུས་གནང་པའི་སྐབས་ལ་ཡང་དགེ་འདུན་གྲུབ་པ་དཔལ་བཟང་པོ་ཟེར་བྱས་ནི་དེ་དུས་ནས་ད་དབུ་བཙུགས་གནང་པ་ཅིག་གི་ཆགས་གནང་གི་ཡོད་ས་རེད་པ། འོ་རེད་ལགས། འོ་ད་དགེ་འདུན་གྲུབ་པ་ཟེར་གྱི་ད་གྲུབ་པ་འདི་མཁན་ཆེན་གྲུབ་པ་ཤེས་རབ་ཀྱི་དྲུང་ནས་དགེ་ཚུལ་གྱི་སྡོམ་པ་བཞེས་གནང་པ་ཡིན་ཙང་མཁན་པོའི་མཚན་གྱི་ཆ་ཤས་ཅིག་ཨ་ནི་གནང་གི་ཡོད་པ་ཡིན་ཙང་འདི་གྲུབ་པ་ཟེར་གྱི་མ་གནང་། ཨ་ནི་ཕྱིས་སུ་རྒྱལ་བ་དགེ་འདུན་གྲུབ་པ་རང་ཉིད་ཀྱིས་ཨ་ནི་དཔལ་བཟང་པོ་ཟེར་དེ་ཕྱིས་སུ་སྦྱར་གནང་ནས་ཨ་ནི་ཐོག་མར་ད་དགུང་ལོ་15འི་སྐབས་ནས་རྗེ་དགེ་འདུན་གྲུབ་པ་དཔལ་བཟང་པོ་ཟེར་དེ་འོ་མཚན་བྱུང་སྟངས་དེ་ནས་བྱུང་བ་རེད། ད་དེ་ནས་ཁོ་དགེ་ཚུལ་གྱི་སྡོམ་པ་ཞུས་གནང་། ཨ་ནི་དགེ་ཚུལ་གྱི་སྡོམ་པ་ཞུས་གྲུབ་པའི་རྗེས་ལ་ཡང་སྐབས་དེ་དུས་ཀྱི་ད་སྣར་ཐང་དེ་ཧ་ཅང་གི་ཆོས་སྡེ་ཆེན་པོ་ཅིག་ཡིན་པ་ཡིན་ཙང་ཨ་ནི་སྣར་ཐང་ལ་ཡང་ད་ལྟ་པཎ་ཆེན་སངྒ་ཤྲཱི་ཟེར་བཞུགས་ཡོད་རེད། པཎ་ཆེན་སངྒ་ཤྲཱིའི་དྲུང་ནས་ཨ་ནི་སྙན་ངག་མེ་ལོང་མ་རེད། དེ་ནང་བཞིན་མངོན་བརྗོད་འཆི་མེད་མཛོད་རེད། སྒྲ་མཚམས་སྦྱོར་ལྔ་པ་ལ་སོགས་པ་ང་ཚོ་ད་ཐ་སྙད་རིག་གནས་སྐོར་དེ་ཚོ་ཧ་ཅང་མང་པོ་ཅིག་གསན་བཞེས་གནང་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་སྔགས་ཀྱི་ཕྱོགས་ནས་ཆ་བཞག་པ་ཡིན་ནའི་ད་ལྟ་གཏུམ་པོ་དཀར་པོའི་རྗེས་གནང་ལ་སོགས་པ་ཡང་དེ་འདྲའི་ཆོས་ང་ཚོ་ད་གསང་སྔགས་ཀྱི་ཆོས་ཞུ་དེ་འདྲ་མང་པོ་ཅིག་གསན་བཞེས་གནང་འདུག་ག་ལགས། ལགས་སོ་ལགས་སོ། ད་སྐབས་དེ་དུས་ནི་སྣར་ཐང་དགོན་པ་འདི་ཡང་ནང་ཆོས་སློབ་གཉེར་གནང་ས་ཡང་རྒྱ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་པས་ལགས། ལགས་རེད། ད་གཙང་གི་ཁུལ་ལ་ཡང་སྐབས་དེ་དུས་ཕལ་ཆེར་གཙང་གི་བཀྲ་ཤིས་ལྷུན་པོ་ཕལ་ཆེར་ཕྱག་བཏབ་རྒྱུ་རེད། དེ་ཡིན་དུས་གཙང་གི་ཕྱོགས་ལ་ཡང་ད་དགོན་པ་རྙིང་ཤོས་ཀྱི་གྲས་དང་ལྷག་པར་དུ་དགོན་པ་རྙིང་ཤོས་ཡིན་པ་ཙམ་མ་ཟད་ང་ཚོ་མདོ་སྔགས་རིག་གནས་དང་བཅས་པ་ལ་ཡང་ཨ་ནི་སློབ་གཉེར་བྱེད་སའི་ད་སློབ་གཉེར་ཁང་ཧ་ཅང་གི་སྐད་གྲགས་ཆེན་པོ་ཞིག་རེད་འདུག་ག་དཔེར་ན་རྒྱལ་བ་དགེ་འདུན་གྲུབ་པའི་ད་ལྟ་གསན་བསམ་གནང་ཡག་ཆ་བཞག་པ་ཡིན་ནའི་ང་ཚོ་མདོ་སྔགས་གཞུང་ཙམ་མ་ཡིན་པའི་ཨ་ནི་སྙན་ངག་རེད། མངོན་བརྗོད་རེད། སྒྲ་ལ་སོགས་པ་དེ་འདྲའི་སློབ་གཉེར་གནང་ཡོང་དུས་ཨ་ནི་སྐབས་དེ་དུས་ང་ཚོ་ཇི་ལྟར་དགོན་སྡེ་ཙམ་མ་ཡིན་པའི་ཨ་ནི་ཐུན་མོང་གི་རིག་གནས་དེ་ཚོའི་སློབ་གཉེར་གནང་སའི་དེ་འདྲའི་གི་ད་སློབ་གཉེར་ཁང་ཆེན་པོ་ཞིག་རེད་འདུག་ག་ལགས། ལགས་སོ། བྱས་ཙང་གི་སྐབས་དེ་དུས་ད་སྣར་ཐང་དགོན་པ་དེ་ཨ་ནི་ཕ་གིའི་སློབ་གཉེར་གནང་མཁན་གྱི་དགེ་འདུན་པ་ག་ཚོད་ཙམ་ཅིག་ཆགས་གནང་གི་ཡོད་ན་སྐུ་ཞབས་ཀྱིས་ཡང་མཁྱེན་གྱི་ཡོད་ན། སྐབས་དེ་དུས་ཀྱི་ཡང་སྣར་ཐང་དགོན་པའི་ཅིག་གི་གཞི་ཁྱོན་དང་ཕྱག་དཔེ་གཟིགས་གནང་མཁན་དང་དེ་གའི་གི་ཐོག་ནས། ལགས་རེད། ད་སྐབས་དེ་དུས་དཔེར་ན་སྣར་ཐང་དགོན་པ་འདི་ད་ག་རེ་ཟེར་དགོས་རེད། ང་ཚོ་མདོ་དང་སྔགས་རིག་གནས་ལ་སོགས་པ་དེ་འདྲའི་སློབ་གཉེར་ཁང་ཆེན་པོ་ཡིན་པ་མ་ཟད། སྐབས་དེ་དུས་སྣར་ཐང་འདི་ཧ་ཅང་གི་ཆོས་སྡེ་ཆེན་པོ་ཅིག་ཡིན་པ་དེ་ཧ་ཅང་གསལ་པོ་རེད། དཔེར་ན་རྒྱལ་བ་དགེ་འདུན་གྲུབ་པ་ད་ལྟ་རབ་བྱུང་གི་སྡོམ་པ་ཞུས་གནང་ས་དེ་མཁན་ཆེན་གྲུབ་པ་ཤེས་རབ་ཆགས་བསྡད་ཡོད་རེད། མཁན་ཆེན་གྲུབ་པ་ཤེས་རབ་དེ་སྣར་ཐང་དགོན་པའི་ཨ་ནི་མཁན་རབས་ཆ་བཞག་པ་ན་མཁན་རབས་14་པ་དེ་རེད། དེ་ཡིན་དུས་མཁན་རབས་14་པ་ཆགས་འགྲོ་དུས་དགོན་པ་དེ་ཧ་ཅང་གི་དེ་དུས་ནས་ལོ་ངོ་མང་པོ་ཕྱིན་ཚར་བའི་ལོ་རྒྱུས་ཡོད་པ་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་བྱས་ཙང་སྤྱིར་བཏང་ང་ཚོ་མདོ་དང་སྔགས་སློབ་གཉེར་གནང་ས་ཡིན་པ་ཙམ་མ་ཟད། ཨ་ནི་རིག་གནས་ཀྱི་སློབ་གཉེར་གནང་ས། ལྷག་པར་དུ་ད་ཅི་གོང་ལ་ཞུས་པ་ནང་བཞིན་ང་ཚོ་སྣར་ཐང་འདི་བོད་གངས་ཅན་གྱི་ལྗོངས་ལ་ད་བཀའ་འགྱུར་བསྟན་འགྱུར་གཙོ་བོར་གྱུར་པའི་གསུང་རབ་གླེགས་བམ་དེ་ཚོ་པར་དུ་བསྐྲུན་སའི་ཨ་ནི་པར་ཁང་ཆེན་མོ་བཞི་ཡོད་པའི་ནང་གི་ད་ཐོག་མ་དེ་ཆགས་བསྡད་ཡོད་རེད། ལྷག་པར་ང་ཚོ་ད་ཡར་ཕྱིན་པ་ཡིན་ན་དཔེར་ན་བཅོམ་ལྡན་རིག་པའི་རལ་གྲི་ཐོག་མར་བཀའ་འགྱུར་བསྟན་འགྱུར་ཟེར་གྱི་ད་བོད་གངས་ཅན་གྱི་ལྗོངས་ལ་ཡང་ཐོག་མར་ཕྱོགས་སྒྲིག་གནང་པའི་སྐབས་ལ་ཡང་ཨ་ནི་ཕྱོགས་སྒྲིག་གནང་ས་དང་ཨ་ནི་པར་ཁང་གི་ཐོག་མ་ཆགས་ས་དེ་ང་ཚོ་ད་ལྟ་སྣར་ཐང་དགོན་པ་དེ་ཆགས་ཡོད་རེད་ལགས། བྱས་ཙང་ད་རྗེ་དགེ་འདུན་གྲུབ་པ་ནི་ཐོག་མར་ད་སྣར་ཐང་དགོན་པ་དགེ་བསྙེན་གྱི་སྡོམ་པ་བཞེས་གནང་ཡོད་རེད་ལ། དེ་ནས་ཨ་ནི་དགེ་ཚུལ་གྱི་སྡོམ་པ་བཞེས་གནང་ཡོད་རེད། དེ་བཞིན་བསྙེན་རྫོགས་ཀྱི་སྡོམ་པ་བཞེས་གནང་ཡོད། ད་དེ་དགུང་ལོ་ག་དུས་ནི་བསྙེན་རྫོགས་ཀྱི་སྡོམ་པ་བཞེས་གནང་ཡོད་ན། ལགས་རེད། ད་ལྟ་བསྙེན་རྫོགས་ཀྱི་སྡོམ་པ་བཞེས་ཏེ་དུས་རྒྱུན་ང་ཚོ་འདུལ་བའི་གཞུང་གཞིར་བཞག་བྱས་བྱས་20་མ་ནས་དེར་བཞེས་དང་ཅེས་གསུངས་པ་ནང་བཞིན་གྱི་ད་དགུང་ལོ་20་རྗེས་ལ་མ་གཏོགས་དེའི་གོང་ལ་ཡང་བསྙེན་རྫོགས་ཀྱི་སྡོམ་པ་ཞུ་ཆོག་གི་ཡོད་མ་རེད། བསྙེན་རྫོགས་སྡོམ་པ་ད་ཞུས་པ་ལ་ཡང་ངེས་པར་དུ་དགུང་ལོ་20་སོན་དགོས་པ་རེད། དེ་ཡིན་དུས་ད་རྒྱལ་བ་དགེ་འདུན་གྲུབ་པར་ཆ་བཞག་པ་ཡིན་ན་ཨ་ནི་དགུང་ལོ་20་ཐམ་པ་ལ་ཕེབས་པ། 1410་ལོ་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་ད་རབ་བྱུང་གི་སྡོམ་པ་ཞུས་སའི་སྣར་ཐང་དགོན་པའི་ད་ལྟ་མཁན་རབས་14་པ་མཁན་ཆེན་གྲུབ་པ་ཤེས་རབ་ཀྱི་སྐབས་དེ་དུས་མཁན་པོ་གནང་། ཨ་ནི་ཆེན་པོ་ཀླུ་ལྡན་ལ་སོགས་པ་ཁོ་རང་ཚོས་ལས་ཆོག་པ་གནང་། ཨ་ནི་ཆེན་པོ་གྲགས་པ་ཟེར་ཤེས་རབ་ཟེར་བརྗོད་པ་ད་ཁོ་རང་ཚོས་ཨ་ནི་གསང་སྟེ་སློབ་དཔོན་གནང་བྱས། གང་ལྟར་མདོར་བསྡུས་པ་ཡིན་ན་སྐབས་དེ་དུས་ཀྱི་མི་བསྙེན་རྫོགས་ཀྱི་ད་ལས་གྲྭ་ལ་སོགས་པ་དེ་ཆ་ཚང་གི་དབུས་ལ་ཡང་ཨ་ནི་ད་ལྟ་ང་ཚོ་དགེ་སློང་གི་སྡོམ་པ་ཞུས་གནང་བ་རེད། དེའི་རྗེས་ལ་ད་དགེ་སློང་སྡོམ་པ་ཞུས་པའི་རྗེས་ལ་ཡང་ཨ་ནི་སྐབས་དེ་དུས་ཀྱི་ད་ལྟ་སྣར་ཐང་མཁན་ཆེན་གྲུབ་པ་ཤེས་རབ་ཀྱི་དྲུང་ནས་ཨ་ནི་ཀྱེ་རྡོ་རྗེའི་དབང་རེད། དོན་ཞགས་པ་ལ་དབང་ལ་སོགས་པ་དེ་འདྲའི་བཀའ་དབང་མང་པོ་ཅིག་ཞུས་གནང་ཤག་དེའི་བཀའ་དབང་ཞུས་པ་ཙམ་མ་ཟད་ཨ་ནི་ཡང་ང་ཚོ་ད་ད་ཅི་གོང་ལ་ཞུས་པ་དེ་རྗེས་དཔེར་ན་སྔགས་ཕྱོགས་ཀྱི་གཞུང་རེད། ཡང་མདོ་ཕྱོགས་ལ་ཆ་བཞག་པ་ཡིན་ནའི་ད་ལྟ་དཔལ་ལྡན་ཆོས་གྲགས་ཀྱིས་མཛད་པའི་ཚད་མ་རྣམ་འགྲེལ་གྱི་ད་ལྟ་ཊཱི་ཀ་ཟེར་དུས་དེའི་འགྲེལ་པ་དེ་རེད། འགྲེལ་པ་དེ་ཉིད་ཚང་མ་ལོ་རྒྱལ་བ་དགེ་འདུན་གྲུབ་པས་བློ་འཛིན་གནང་བྱས། དེ་འདྲའི་ཐུགས་ནས་མར་ཕེབས་ཏེ་ཆ་ཚང་སྐྱོར་ཡ་ཡོད་པ་དེ་འདྲས་ཀྱི་སློབ་སྦྱོང་གནང་ཡོད་རེད། དེ་ནང་བཞིན་གྱི་ད་ལྟ། དགུང་ལོ་20་ཆུ་བསྣམས་པའི་སྐབས་ལ་ད་1410་ལོ་ལ་ཆགས་གནང་གི་ཡོད་རེད། དེའི་སྐབས་ལ་ད་བསྙེན་རྫོགས་ཀྱི་སྡོམ་པ་བཞེས་གནང་ཡ་ད་དེ་གས་གནང་བྱས་བྱས་ད་ཕྱག་དཔེ་ཡང་རྒྱ་ཆེན་པོ་ཅིག་གི་འདུག་ཟེར་གཟིགས་ཡོད་རེད་ལ། 1414་ལོ་ལ་ཨ་ནི་ཐོག་མར་རྗེ་རིན་པོ་ཆེ་དང་ཨ་ནི་མཇལ་གནང་ཡ་དེའི་དུས་ཚོད་དེ་ཆགས་ཀྱི་ཡོད་ས་རེད་བ། ཨོ་ད་ག་རང་རེད། ད་འདི་ལ་ཡང་རྒྱལ་རབས་ལོ་རྒྱུས་ཟེར་བ་ནས་མི་འདུག་ད་རྒྱལ་བ་དགེ་འདུན་གྲུབ་པའི་རྣམ་ཐར་ད་ལྟ་ཡིག་ཆ་ལ་ཡོད་པ་དེ་ཚོ་ནང་གསུང་སྟངས་དེ་མ་འདྲ་ཡོང་གི་འདུག་ལོ་རྒྱུས་ལ། དཔེར་ན་ད་ལྟ་ཕྱིས་ཀྱི་མཁས་པ་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱི་གསུང་གཞི་བཞག་བྱས་པ་ཡིན་ན། ཨ་ནི་1414་ལོ་ལ་རྗེ་ཙོང་ཁ་པ་ཆེན་པོ་མཆོག་ལ་དཔེར་ན་ལྷོ་ཁ་འོན་ལ་འོན་བཀྲ་ཤིས་རྡོ་ཁ་ཟེར་དེ་ལ་ཕེབས་བྱས། ཨ་ནི་སྐབས་དེ་དུས་ཐོག་མར་མཇལ། མཇལ་བ་ཙམ་མ་ཟད། རྗེ་རིན་པོ་ཆེའི་དྲུང་ནས་དེ་འདྲའི་གསུང་ཆོས་མང་པོ་ཞུས་པ། དེ་འདྲའི་ད་ཐོག་མར་མཇལ་ས་ལྷོ་ཁ་བཀྲ་ཤིས་རྡོ་ཁ་ལ་ཡིན་པ། ཨ་ནི་1414་ལོ་ལ་ཐོག་མར་མཇལ་བ་དེའི་སྐོར་གསུང་གི་འདུག་ཡིན་ནའི་ཡང་གསུང་སྟངས་གཞན་དག་ང་ཚོ་ཡང་རྣམ་ཐར་གཞན་དག་ནང་ཆ་བཞག་པ་ན། དགུང་ལོ་25་ལ་ཕེབས་པ་1415་ལོ་ལ་ད་ལོ་གཅིག་གི་རྗེས་ལ་རེད། ཨ་ནི་གཞི་ནས་ད་ལྟ་གཙང་གི་ཐོག་ནས་མར་དབུས་ལ་མར་ཕེབས། དབུས་ལ་ཕེབས་པ་ཙམ་མ་ཟད་ད་དབུས་ནས་ཐོག་མར་ཕེབས་པའི་སྐབས་ལ་ང་ཚོ་ལྷོ་ཁ་ཁྲ་འབྲུག་གཙུག་ལག་ཁང་ཕེབས། ད་ཁྲ་འབྲུག་འདི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་གཙུག་ལག་ཁང་ཐོག་མ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྐབས་དེ་དུས་ཁྲ་འབྲུག་ལ་ཡ་ཨ་ནི་སེམས་དཔའ་ཆེན་པོ་ཀུན་བཟང་དང་ཨ་ནི་ཐང་པོ་ཆེ་ལ་ཕེབས་རྗེས་སྐབས་དེ་དུས་ད་ལྟ་ས་སྐྱའི་མཁས་པ་ཆེན་པོ་རོང་སྟོན་ཤཱཀྱའི་རྒྱལ་མཚན་ཁོ་རང་ཚོའི་ཞབས་ལ་གཏུགས་བྱས་ཨ་ནི་ལོ་གསུམ་ཙམ་རིང་ག་བཞུགས་བྱས། ཨ་ནི་ང་ཚོ་ད་མདོ་ཕྱོགས་ནས་དབུ་མ་དང་ཕར་ཕྱིན་ལ་སོགས་པ་དེ་ཚོ་གསན་བཞེས་གནང་། ཨ་ནི་དེའི་རྗེས་ལ་ཡ་ད་ལྟ་ཐུགས་ཀའི་ད་ལྟ་འོན་བཀྲ་ཤིས་རྡོ་ཁ་ཟེར་དེ་ལ་ཆིབས་བསྒྱུར་གནང་བྱས། ཨ་ནི་རྗེ་རིན་པོ་ཆེ་དང་ཐོག་མར་མཇལ་ནས་ཨ་ནི་རྗེ་རིན་པོ་ཆེའི་དྲུང་ནས་ཚད་མ་རྣམ་ངེས་རེད། ཨ་ནི་དེ་ནང་བཞིན་གྱི་དྲང་ངེས་རྣམ་འབྱེད། ཨ་ནི་དབུ་མ་རྩ་བ་ཤེས་རབ། བླ་མ་50་པ། ཨ་ནི་རྩ་ལྟུང་གི་རྣམ་བཤད་ལ་སོགས་པ་གང་ལྟར་མདོ་དང་སྔགས་དེ་འདྲའི་གསུང་ཆོས་ཧ་ཅང་རྒྱ་ཆེན་པོ་ཅིག་རྗེ་རིན་པོ་ཆེའི་དྲུང་ནས་གསན་པ་ཡིན་ཙང་། ཨ་ནི་གཞི་ནས་ད་ལྟ་རྗེ་དགེ་འདུན་གྲུབ་པ་འདི་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་ད་སློབ་མའི་གཙོ་བོར་གྱུར་པ་དེ་འདྲ་ཆགས་ཡོད། དེ་ཡིན་དུས་བྱས་ཙང་ང་ཚོ་ད་ཅི་འཁྲུངས་རབས་གསུང་དེ་ནང་ལོགས་ལ་འཇམ་མགོན་ཙོང་ཁ་པ་ཡི་ཐུགས་སྲས་ཕུལ་ཟེར་ཏེ། ད་ཐུགས་སྲས་ཟེར་དུས་ད་སྲས་ཀྱི་ནང་ལ་གཙོ་བོ་ད་སློབ་མའི་ནང་གི་མཆོག་ཏུ་གྱུར་པ་རྩེ་ཕུད་དེ་འོ་ཆགས་སྟངས་འོ་འདི་འདྲ་ཟེར་བྱུང་བ་རེད་ཟེར་དེ་ཡུལ་རྣམ་ཐར་ཁག་ལ་ཡང་གསུང་གི་འདུག་བ། དེ་ནང་བཞིན་གྱི་ཡང་ལྷོ་ཁའི་ཕྱོགས་ལ་ཡང་ད་ལྟ་ཐང་པོ་ཆེ་ལ་ཡང་ཨ་ནི་ སྐབས་དེ་དུས་ཀྱི་མཁས་པའི་དབང་པོ་ད་ལྟ་ཉི་མ་རྒྱལ་མཚན་ནང་དྲུང་ནས་ཨ་ནི་གསང་འདུས་མི་བསྐྱོད་རྡོ་རྗེ། ཨ་ནི་འཇིགས་བྱེད་ལྷ་13་མ། ཨ་ནི་གཤེད་དམར་13་མ། དེ་འདྲ་ལ་སོགས་པ་ཡང་སྔགས་ཀྱི་གཞུང་ཟེར་མི་འདུག་དབང་ལུང་མན་ངག་གི་རྒྱུན་མང་པོ་ཅིག་འོ་དེ་འདྲ་ཅིག་གསན་བཞེས་གནང་འདུག་ག་ལགས། ལགས་སོ་ལགས་སོ། ད་འདི་གསུང་དུས་ག་ནས་ཡིན་པས་ན་རྗེ་དགེ་འདུན་གྲུབ་སྐུ་ན་ད་ཆུང་དུས་ནས་བྱས་བྱས་ཕྱག་དཔེ་གཟིགས་གནང་ད་འདི་གས་ཅིག་གནང་དུས་ནང་ཆོས་སློབ་གཉེར་འདི་གས་ཡིན་པས་ན་དགུང་ལོ་ཆུང་དུས་ནང་གནང་ཡོད་དུས་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཐུབ་ཡོད་ལ། དམིགས་བསལ་གཙང་ཁུལ་ནས་ཡང་དབུས་ཁུལ་ལ་ཕེབས་པ་ད་དགུང་ལོ་ཉི་ཤུ་རྩ་གྲངས་ཀྱི་སྐབས་ལ་ཡིན་པས་ན་དབུས་ཕྱོགས་ལ་འདུག་སེ་ཕེབས་གནང་ཡ་དང་ནི་རྗེ་རིན་པོ་ཆེ་གི་ད་སློབ་མ་གཙོ་བོ་གྱུར་གནང་ཡ་བྱས་བྱས་འདུག་ད་ག་ནང་བཞིན་འདི་ནས་མུ་མཐུད་བྱས་བྱས་ཡང་དབུས་ཁུལ་གྱི་ད་ས་གནས་ག་པར་ག་པར་ཕེབས་ཡོད་ན། ད་རེས་འདི་ནས་ད་ལྟ་ལྷོ་ཁའི་ཕྱོགས་ནས་མཛད་པ་དེ་ཡིས་བསྐྱངས་གྲུབ་པའི་རྗེས་ལ་ཨ་ནི་ཚུར་ཡང་ང་ཚོ་ལྷ་སའི་ཕྱོགས་ལ་ཕེབས། ད་ལྷ་སའི་ཕྱོགས་ལ་ད་ལྟ་ཨ་ནི་བསམ་ཕོ་གནས་མཆོག་དང་ཨ་ནི་རྗེ་རིན་པོ་ཆེའི་སྐབས་དེ་དུས་ད་1419་ལོ་ལ་དགའ་ལྡན་དགོན་པ་ཕྱག་བཏབ་པ་རེད། ད་རྗེ་དགེ་འདུན་གྲུབ་པ་ད་ལྟའི་ང་ཚོ་རྣམ་ཐར་འདི་1415་ཟེར་དུས་ད་ཕྱག་བཏབ་ནས་ལོ་བཞི་ལྔ་ཅིག་མ་གཏོགས་འགྲོ་གི་ཡོད་མ་རེད་པ། དེ་ཡིན་དུས་བསམ་ཕོ་གནས་མཆོག་དང་དགའ་ལྡན་ལ་ཡང་ཕར་ཕེབས་ཚུར་ཕེབས་བྱས་ད་གང་ལྟར་བསམ་ཕོ་གནས་མཆོག་དང་དགའ་ལྡན་འདིའི་བར་དུ་གི་མཛད་པ་དབུས་ཕྱོགས་ལ་ཡང་མཛད་པ་བསྐྱངས་བྱས་ལོ་གསུམ་ཙམ་ཅིག་དེ་འདྲ་ཞིག་བཞུགས་ཤག་ད་གཙོ་བོ་ད་ལྟ་དགའ་ལྡན་ཕྱག་བཏབ་གྲུབ་ཙམ་ཡིན་ཙང་ད་རྗེ་རིན་པོ་ཆེ་ནི་སློབ་མ་ཡིན་དུས་ད་རྗེ་རིན་པོ་ཆེའི་དྲུང་ནས་དབང་ལུང་མན་ངག་གི་རྒྱུན་གསན་ཡག་དང་སློབ་སྦྱོང་གནང་ཡག་སོགས་པ་ད་འདི་གཙོ་བོ་ཅིག་གནང་འདུག་ལགས། ལགས་སོ་ལགས་སོ། བྱས་ཙང་འདི་ནས་མུ་མཐུད་བྱས་བྱས་ཡང་འབྲས་སྤུངས་དང་སེ་ར་ལ་སོགས་པ་འདུག་སེ་རིམ་པས་ཕེབས་ཡོད་ས་རེད་པ། ད་རེས་འདི་ནས་དགུང་ལོ་27་ལ་ཕེབས་པའི་ད་སྤྱི་ལོ་1417་ལོ་ནས་གཞི་ནས་འབྲས་སྤུངས་དགོན་པ་དང་སེ་ར་ཆོས་སྡིངས་དེ་ནང་བཞིན་གྱི་འཕན་པོའི་ཕྱོགས་ལ་ཡིན་པ་ཡིན་ན་འཕན་པོ་གྲོད་ལ་སོགས་པ་དེ་ཚོ་ལ་ཡང་ཞབས་ཀྱིས་བཅགས། ཨ་ནི་སྐབས་དེ་དུས་ཀྱི་ད་གདན་ས་སེ་འབྲས་དགེ་གསུམ་རེད། དེ་ནང་བཞིན་གྱི་འཕན་ཡུལ་ཕྱོགས་ལ་སོགས་པ་དེ་འདྲས་ཀྱི་ད་ང་ཚོ་བོད་པའི་བླ་མ་སྐྱེས་ཆེན་དམ་པ་མཁས་བཙུན་བཟང་གསུམ་གྱི་བླ་མ་མང་པོ་ཡོད་པ་ཡིན་ཙང་ཁོ་རང་ཚོས་ད་དགེ་བའི་བཤེས་གཉེན་ལ་བསྟེན་བྱས་ཨ་ནི་མདོ་དང་སྔགས་ཀྱི་དེ་འདྲས་གསུང་ཆོས་མང་པོ་ཞུས། དེ་དང་ཆབས་ཅིག་ཡང་དགོན་སྡེ་ཁག་ལ་དཔེར་ན་རྒྱལ་བའི་བཀའ་འགྱུར་རེད། དེའི་སྐབས་འདི་བཤད་བསམ་པས་ད་པཎ་གྲུབ་17། རྒྱན་དྲུག་མཆོག་གཉིས། གྲུབ་ཆེན་80་ལ་སོགས་པ་ཁོ་རང་ཚོའི་གསུང་ད་ང་ཚོ་ཡོངས་གྲགས་བྱས་པ་ཡིན་ན་བསྟན་འགྱུར་གསུང་ཡ་དེ་རེད། འོ་ད་དེ་ཚོའི་གཞུང་དེ་ཚོ་ལ་ཡང་སློབ་གཉེར་གནང་། ཨ་ནི་གདན་ས་སེ་འབྲས་དགེ་གསུམ་ལ་སོགས་པ་དེ་ཚོ་ལ་ཡང་ད་ང་ཚོ་འཆད་རྩོད་རྩོམ་གསུམ་གནང་ནས་གཙོ་བོ་ཨ་ནི་རྩོད་པའི་ཐོག་ནས་མཛད་པ་བསྐྱངས་པ་ཡིན་ཙང་སྐབས་དེ་དུས་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་རྗེ་དགེ་འདུན་གྲུབ་པ་དེ་ད་མཁས་པའི་ཕུལ་དུ་བྱུང་བ་དེ་འདྲ་གི་དགོན་པ་མཚན་སྙན་གྲགས་ཧ་ཅང་གི་ཆེན་པོ་ཁྱབ་པ་འདི་འདྲ་བྱུང་འདུག་བ་ལགས། ལགས་སོ། བྱས་ཙང་རྗེ་དགེ་འདུན་གྲུབ་པ་ད་ཕྱག་དཔེ་ཅིག་གི་གསན་གཟིགས་གནང་ཡ་ད་འདི་གས་ཡིན་པས་ནས་རྒྱ་ཆེན་པོ་ཞེ་དྲག་ཅིག་གནང་ཡོད་ལ། སྐབས་དེ་དུས་ནི་མཁས་པའི་དབང་པོ་མང་པོ་ཞེ་པོ་ཅིག་ཡོད་ས་རེད། སྐབས་དེ་དུས་ཀྱི་སྤྱི་ཚོགས་གནས་སྟངས་ཐོག་ནས་ཞུས་པ་ཡིན་ན་ནང་ཆོས་སློབ་གཉེར་གནང་ཡ་ད་འདི་གས་ལ་ཞེ་པོ་ཅིག་གི་ད་རྒྱ་ཆེན་པོ་ཅིག་དང་ཡང་སློབ་གཉེར་གནང་སའི་ཅིག་གི་ས་གནས་ཡིན་ནའི་ལས་མང་པོ་ཅིག་ཡོད་བསྡད་པ་ཅིག་ད་ལྟ་འདུག་སེ་མ་སྐུ་ཞབས་ཀྱིས་ངོ་སྤྲོད་གནང་དུས་ང་ཚོའི་སེམས་ནང་ལ་བག་ཆགས་འདི་འདྲ་ཅིག་ཡོང་གི། སྐབས་དེ་དུས་ཀྱི་དངོས་ཡོད་གནས་སྟངས་འདི་ག་འདྲ་ཅིག་ཆགས་ཀྱི་ཡོད་ན། ཅིག་ཕྱག་དཔེ་གསན་གཟིགས་གནང་ཡག་གི་ཁོར་ཡུག་འདི་བོད་པའི་སྤྱི་ཚོགས་ནང་གི། ད་རེད། ད་དེ་དུས་དཔེར་ན་བོད་གངས་ཅན་གྱི་ལྗོངས་ལ་ཡང་སྤྱི་བཏང་གི་དགོན་པ་སྐད་གྲགས་ཆེ་ཤོས་དཔེར་ན་ད་རྗེ་རིན་པོ་ཆེ་ཐོག་མར་1089་ལོ་ལ་དགའ་ལྡན་ཕྱག་བཏབ། དེའི་རྗེས་ལ་ཡང་འབྲས་སྤུངས་སེ་ར། དེའི་རྗེས་ལ་རྒྱལ་བ་དགེ་འདུན་གྲུབ་པའི་ཨ་ནི་བཀྲ་ཤིས་ལྷུན་པོ་ལ་སོགས་པ་གང་ལྟར་དབུས་གཙང་ལ་ཡང་དེང་སང་ང་ཚོས་ད་གདན་ས་སེ་འབྲས་དགེ་གསུམ་དེའི་སྒང་ལ་ཡང་གདན་ས་ཆེན་པོ་བཞི་ཟེར་དུས་ཨ་ནི་བཀྲ་ཤིས་ལྷུན་པོ་བརྩི་གི་ཡོད་རེད། འོ་ད་དེ་ཚོ་ཚང་མ་ལ་སྐབས་དེ་དུས་ཨ་ནི་ཕྱག་བཏབ། ཕྱག་བཏབ་པ་ཙམ་མ་ཟད་ད་གདན་ས་སེ་འབྲས་དགེ་གསུམ་ཆ་བཞག་པ་ན་ཨ་ནི་འབྲས་སྤུངས་7700། སེ་ར་5500། ཨ་ནི་དགའ་ལྡན་3300། འདི་བཀྲ་ཤིས་ལྷུན་པོ་ཆ་བཞག་པ་ན་3000་ལྷག་ཙམ་བྱས་ཏེ་དགེ་འདུན་འདུས་ཚོགས་ལ་ཆ་བཞག་པ་ན་ཧ་ཅང་གི་ཞལ་གྲངས་དེ་ཚོ་མང་པོ་རེད་འདུག་བ། དེ་ནང་བཞིན་གྱི་ད་དགེ་འདུན་མང་པོ་ཡོད་པ་ཙམ་མ་ཟད་རྗེ་རིན་པོ་ཆེ་དགའ་ལྡན་ཕྱག་བཏབ་པའི་རྗེས་ལ་ཡང་གདན་ས་སེ་འབྲས་དགེ་གསུམ་དེ་ཚོ་མདོ་དང་སྔགས་སོགས་པ་དང་ཚང་མ་ལ་སློབ་གཉེར་གནང་བསྡད་པའི་དེ་ང་ཚོ་ད་རྒྱ་གར་གྱི་པཎ་གྲུབ་17། རྒྱན་དྲུག་མཆོག་གཉིས་ཀྱི་གཞུང་དེ་ཚོ་སློབ་གཉེར་གནང་ཡ་དེ་ང་ཚོ་ཅིག་རིགས་ལམ་གྱི་ཐོག་ནས་སློབ་གཉེར་གནང་ཡ་དེ་ཚོ་ཧ་ཅང་གི་ག་རེ་ཟེར་བའི་ཤུགས་ཆེན་པོ་དང་དར་སོ་ཆེན་པོ་ཞེ་པོ་ཅིག་རེད་འདུག་ག། དཔེར་ན་གདན་ས་སེ་འབྲས་དགེ་གསུམ་ཕྱག་མ་བཏབ་པའི་གོང་ལ་ཆ་བཞག་པ་ཡིན་ན་ང་ཚོ་དབུས་ལ་ཡང་གདན་ས་ཆེན་པོ་དྲུག་ཟེར་ཡོད་རེད། ད་ཅི་རྗེ་དགེ་འདུན་གྲུབ་པའི་རྣམ་ཐར་ཆ་བཞག་པ་ཡིན་ན་བསམ་ཕོ་དང་དགའ་ལྡན་གྱི་འདི་བར་མཛད་པ་བསྐྱངས་སློབ་གཉེར་གནང་བྱས་ལོ་གསུམ་བཞུགས་ཟེར་ཏེ་བསམ་ཕོ་དེ་ང་ཚོ་དབུས་ཀྱི་གདན་ས་ཆེན་པོ་ཆེན་ད་ལྟ་སེ་འབྲས་དགེ་གསུམ་ཕྱག་མ་བཏབ་པའི་གོང་ལ་ཡང་ད་ལྟ་བསམ་ཕོ་དང་ར་སྟོད་བདེ་བ་ཅན་དང་ཟེར་དེ་ཚོའི་ཐད་ཀྱི་ད་ཅིག་བྱས་པ་ཡོད་དུས་ད་དེ་ཚོའི་སྐབས་ནས་ཆབས་ཅིག་ཧ་ཅང་གི་སློབ་གཉེར་དེ་ཚོ་བྱས་ལ་ཤུགས་ཆེན་པོ་དང་ཨ་ནི་སློབ་གཉེར་དེ་ཚོ་ག་རེ་ཟེར་བའི་ཅིག་རྒྱ་ཆེན་པོ་གཏིང་ཟབ་པོ་སློབ་གཉེར་གནང་ཡ་གི་ཧ་ཅང་གི་འདི་ཁོར་ཡུག་འདི་བཟང་པོ་ཅིག་རེད་འདུག་བ་ལགས། ཞུས་ཙང་གི་ད་ལྟ་ནི་རྗེ་དགེ་འདུན་གྲུབ་ཀྱི་མཛད་པ་རྣམ་ཐར་དེ་གའི་འདུག་སེ་མར་ངོ་སྤྲོད་གནང་དུས། ཐོག་མར་ད་ཕྱག་དཔེ་གསན་གཟིགས་གནང་ཡ་ད་དེ་གའི་རྒྱ་ཆེན་པོ་ཅིག་དང་དེ་གའི་གི་ས་གནས་ཡིན་ནའི་མ་འདྲ་ལ་འདུག་སེ་ཡང་ཕྱག་དཔེ་གསན་གཟིགས་གནང་ཡ་གི་ཁོར་ཡུག་ཅིག་ཡོད་བསྡད་པ་ཅིག་དེའི་ཐོག་ནས་མངོན་ཐུབ་ཀྱི་ལ། དེ་བཞིན་གཙང་ཁུལ་ལ་ཡང་བསྐྱར་ཕེབས་རྗེས་ཨ་ནི་བཀྲ་ཤིས་ལྷུན་པོ་དགོན་པ་ཕེབས་ཡ་ད་ཨ་ནི་དེ་ནས་རིམ་པས་བཀྲ་ཤིས་ལྷུན་པོ་དགོན་པ་དེའི་ཕྱག་བཏབ་གནང་ཡ་དང་དེའི་མཛད་པ་བཅས་བསྐྱངས་གནང་ཡོད་རེད་བ། ཨོ་རེད་ལ་རེད། ད་དེའི་རྗེས་ལ་ཕལ་ཆེར་དགུང་ལོ་35་དེ་འདྲ་ཅིག་ཕེབས་པས་ད་1425་ལོ་དེ་འདྲ་ཞིག་ཡོད་རེད། ཨ་ནི་སྐབས་དེ་དུས་ཅིག་གསང་ཕུ་ལ་ཡ་འཆད་ཉན་གནང་ཡ་རེད། ཨ་ནི་དེ་འདྲ་བྱས་བྱས་གང་ཅི་གོང་ལ་ཞུས་པ་ནང་བཞིན་ད་གང་ལྟར་དབུས་ཀྱི་ཕྱོགས་ལ་ཡ་ཕལ་ཆེར་ལོ་12་ཙམ་ཅིག་རིང་ག་བཞུགས། ཨ་ནི་དེའི་རྗེས་ལ་དགུང་ལོ་36་ལ་ཕེབས་པའི་སྐབས་ལ་ད་1426་ལོ་དེ་འདྲ་ཞིག་ཡོད་རེད། ཨ་ནི་སྐབས་དེ་དུས་ད་རྗེ་རིན་པོ་ཆེའི་སློབ་མའི་ཡང་གཙོ་བོ་གཅིག་ད་ལྟ་རྗེ་བཙུན་ཤེས་རབ་སེང་གེ་རེད། རྗེ་བཙུན་ཤེས་རབ་སེང་གེ་དང་རྒྱལ་བ་དགེ་འདུན་གྲུབ་པ་ཁོ་རང་གཉིས་ལྷན་དུ་ཨ་ནི་གཙང་ལ་ཡར་ཕེབས། གཙང་ལ་སྐབས་དེ་དུས་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་སྣར་ཐང་ཆོས་སྡེ་དང་བྱང་ཆེན་དང་། དེ་ནང་བཞིན་གྱི་ད་ལུང་པའི་ཆ་ནས་ཆ་བཞག་པ་ཡིན་ན་རྟ་ནག་རི་ཁུད་དང་བྲག་དམར་དང་ད་རྒྱལ་རྩེ་གནས་རྙིང་ལ་སོགས་པ་དེ་ཚོ་ལ་ཡར་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་བ་ཙམ་མ་ཟད་དགོན་པ་དེ་ཚོ་ལ་ཡར་འཆད་ཉན་གནང་ཡ་རེད། མང་ཚོགས་ལ་གསུང་ཆོས་གནང་ཡ་ལ་སོགས་པ་དེ་འདྲས་ཀྱི་མཛད་པ་བསྐྱངས་བྱས་ལོ་ཕལ་ཆེར་ལྔ་དྲུག་རིང་ག་བཞུགས། ལྔ་དྲུག་རིང་ག་ལ་ཡར་ཨ་ནི་ཅིག་མར་གསུང་ཆོས་གནང་ཡ་ལ་སོགས་པ་དེ་འདྲས་གནང་ནས་འཆད་ཉན་དེ་ཚོ་ཧ་ཅང་གི་འཕེལ་པོ་བྱུང་ཡོད་རེད། དགོན་པ་ཁག་ལ་ཆ་བཞག་པ་ཡིན་ནའི་ཅིག་འཆད་ཁྲིད་གནང་ཡ། དེ་ནང་བཞིན་དགོན་པ་ཁག་གི་གྲྭ་ཚོགས་ལ་ཆ་བཞག་པ་ཡིན་ན་ཧ་ཅང་གི་གྲངས་འབོར་ཆེན་པོ་ཕེབས་པ་རེད་ཅེས་རྣམ་ཐར་ཁག་ལ་ཡང་དེ་འདྲ་བཀོད་གནང་འདུག་ག་ལགས། ཞུས་ཙང་གི་རིམ་པས་ད་དགུང་ལོ་40འི་ནང་ལོགས་ལ་ཡང་དམིགས་བསལ་དགུང་ལོ་40་ཆུ་བསྣམས་པའི་སྐབས་ལ་དམིགས་བསལ་གྱི་ད་མཛད་པ་ག་རེ་ག་རེ་ཅིག་བསྐྱངས་གནང་ཡོད་ན། ད་རེད། ད་དགུང་ལོ་40འི་ད་འདི་གོང་ལ་ཡང་ཞུས་པ་དེ་ཡི་མང་ཆེ་ཅིག་གསན་བསམ་སློབ་གཉེར་གནང་བའི་མཛད་པ་གཙོ་བོ་ཅིག་ཆགས་བསྡད་ཤག་ད་དེ་ནང་ནས་འཆད་པ་དང་རྩོད་པ་གཉིས་རེད། ད་དགུང་ལོ་40་ནས་མར་བྱས་པ་ཅིག་ཡང་ཅིག་གཙོ་བོ་མཛད་པའི་ནང་ནས་རྩོམ་པའི་མཛད་པ་དེ་ཚད་ཤུགས་ཆེ་ཤོས་ཅིག་ཡོད་རེད། དེ་ཆ་བཞག་པ་ཡིན་ན་དགུང་ལོ་40་ལ་ཕེབས་པ་1430་ལོ་ལ་ཨ་ནི་རྒྱལ་བ་དགེ་འདུན་གྲུབ་པའི་ད་ལྟ་མཇུག་ཊིཀ་དེ་ལྗགས་རྩོམ་གནང་ཡོད་རེད། དེ་བརྩམས་པའི་རྗེས་ལ་ཡང་ང་ཚོ་ལ་སྟོད་ལྷོ་བྱང་དེང་སང་བྱས་པ་ཡིན་ན་ད་དིང་རི་རྫོང་གི་གཡས་གཡོན་དེ་ཚོ་ལ་ཡང་ཅིག་བྱ་བྲལ་ལ་ཆིབས་བསྒྱུར་གནང་། ཨ་ནི་བྱ་བྲལ་ཅིག་ལྗགས་རྩོམ་གནང་ཙམ་མ་ཟད་ཡང་སྒྲུབ་པ་བསྐྱོན། སྒྲུབ་པ་བསྐྱོན་པའི་ཡང་ཞར་དང་ཞོར་ལ་ཡང་དགོན་པ་ཁག་དང་མང་ཚོགས་ལ་ཡང་ཅིག་དོན་གཉེར་ཅན་དེ་ཚོ་ལ་ཡང་འཆད་ཉན་དེ་འདྲའི་གནང་། འོ་དེ་འདྲ་བྱས་ནས་ཧ་ཅང་གི་མཛད་པ་ཤུགས་ཆེན་པོ་བསྐྱངས་གནང་བ་རེད། དེ་ནང་བཞིན་དགུང་ལོ་42་ལ་ཕེབས་པའི་སྐབས་ལ་1432་ལོ་ལ་འཁེལ་ཡོད་རེད། སྐབས་དེ་དུས་ད་ལྟ་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་དང་ཨ་ནི་རྒྱལ་བ་དགེ་འདུན་གྲུབ་པ་ཐོག་མར་མཇལ་བ་རེད། མཇལ་བའི་རྗེས་ལ་ཡང་ཨ་ནི་བོ་དོང་པཎ་ཆེན་རིན་པོ་ཆེའི་དྲུང་ནས་ད་ལྟ་སྒྲོལ་མ་21་རེད། དེ་ནང་བཞིན་17་མ་དང་སྒྲོལ་མ་དཀར་མོ་ལ་སོགས་པ་དེ་འདྲས་ཀྱི་དབང་ལུང་མན་ངག་གི་རྒྱུན་མང་པོ་ཅིག་གསན་བཞེས་གནང་ཤག་ཨ་ནི་གསན་བཞེས་གནང་ཙམ་མ་ཟད་ཨ་ནི་རྒྱལ་བ་དགེ་འདུན་གྲུབ་པ་ད་ཅི་གོང་ལ་ཞུས་པ་ནང་བཞིན་དབུས་ཕྱོགས་ལ་མར་ཅིག་རྩོད་པའི་ཐོག་ནས་ཧ་ཅང་གི་མཚན་སྙན་གྲགས་ཆེན་པོ་ཡོད་པ་ཡིན་ཙང་དེའི་མཚན་སྙན་གྲགས་དེ་བོ་དོང་པཎ་ཆེན་གྱིས་གསན་གནང་། ཨ་ནི་དངོས་གནས་ཡིན་ནམ་མེད་ད་དེ་འདྲས་ཀྱི་ཅིག་བརྟག་དཔྱད་སུ་ཅིག་གནང་བྱས་ཨ་ནི་བོ་དོང་པཎ་ཆེན་གྱིས་རྒྱལ་བ་དགེ་འདུན་གྲུབ་པ་ལ་ཡང་ཅིག་བཀའ་ནན་དེ་འདྲས་དྲི་བ་མང་པོ་ཞིག་བསྐུལ་གནང་བ་རེད། བསྐུལ་གནང་བ་ཡིན་ཙང་སྐབས་དེ་དུས་རྒྱལ་བ་དགེ་འདུན་གྲུབ་པས་ཨ་ནི་བོ་དོང་པཎ་ཆེན་གྱིས་བཀའ་འདྲི་གནང་བ་དེ་གྱད་ལ་ཡང་ལྗགས་ལན་རྦད་དེ་ཐོགས་པ་མེད་པར་ཐད་ཐད་ལ་ཡང་ཕུལ་བ་ཡིན་ཙང་ཨ་ནི་བོ་དོང་པཎ་ཆེན་ཐུགས་ཧ་ཅང་མཉེས་པོ་བྱུང་རྗེས་ཨ་ནི་ཐམས་ཅད་མཁྱེན་པ་ཟེར་གྱི་མཚན་དེ་དེ་དུས་གསོལ་བ་རེད། དེ་ནས་བྱས་པ་ཅིག་ང་ཚོ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ལ་ཡང་ཨ་ནི་ཐམས་ཅད་མཁྱེན་པ་ཞུ་ཡས་དེ་འོ་ད་ཐོག་མར་དེ་ནས་བྱུང་བ་རེད་ལགས། ལགས་སོ་ལགས་སོ། ད་ཐམས་ཅད་མཁྱེན་པ་ཟེར་རྒྱལ་བ་རིན་པོ་ཆེ་ལ་མཚན་གསོལ་གནང་ཡ་དེ་ནས་རྒྱལ་མཆོག་སྐུ་ཕྲེང་དང་པོའི་སྐབས་ནས་མཚན་འདི་ཐོབ་གནང་བ་དང་དེ་ནས་ད་ལྟ་གོང་ལ་ང་ཚོ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ད་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་འདུག་སེ་གནང་སོང་། བོ་དོང་ཕྱོགས་ལས་རྣམ་རྒྱལ་ནས་ནི་འདུག་སེ་མཚན་འདི་གསོལ་གནང་བ་ཟེར་གསུང་གི། དེ་ནས་བྱས་བྱས་ཡང་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ལ་ཡང་ང་རང་ཚོ་བོད་པས་ནི་ཡ་ཆེ་བསྟོད་ཞུ་གནང་ཡ་ད་དེ་གས་ཀྱི་ཅིག་མཚན་འདུག་སེ་གནང་དུས་ཐམས་ཅད་མཁྱེན་པ་ཐམས་ཅད་མཁྱེན་པ་ཟེར་བྱས་བྱས་ཞུ་གི་ཡོད་ལ། ད་ད་ལྟའི་དུས་ཚོད་དེའི་ཆ་བཞག་ནས་ལས་ཆབ་སྲིད་ཀྱི་གནས་སྟངས་སྲིད་དོན་གྱི་གནས་སྟངས་མང་པོ་ཅིག་གི་ཐོག་ནས་ཨ་ནི་མཚན་ད་རྒྱལ་བ་རིན་པོ་ཆེ་གི་མཚན་འདུག་སེ་ཐད་ཀར་ཡང་ཞུས་གནང་དུས་དཀའ་ངལ་འཕྲད་པ་དང་དེའི་ཐོག་ནས་ཡིན་པ་ཡིན་ནའི་ཐམས་ཅད་མཁྱེན་པ་ཟེར་བྱས་བྱས་ཞུ་ཚུལ་ཅིག་ཆགས་བསྡད་ཡོད་རེད་བ། འོ་ད་ག་རང་རེད། སྐབས་དེ་དུས་ད་ཅི་གོང་ལ་ཞུས་པ་ནང་བཞིན་བོ་དོང་པཎ་ཆེན་གྱིས་ཨ་ནི་རྒྱལ་བ་དགེ་འདུན་གྲུབ་པའི་ད་སྐུ་གསུང་ཐུགས་ཀྱི་ད་མི་མཛད་པ་བསམ་གྱིས་མི་ཁྱབ་པ་དེ་ཚོ་ལ་བརྟེན་བྱས་ཨ་ནི་མི་ཕར་ཆེ་བསྟོད་ཕུལ་བྱས་ཨ་ནི་ཐམས་ཅད་མཁྱེན་པ་ཟེར་གྱི་མཚན་དེ་གསོལ་བ་རེད། དེ་གསོལ་བ་ཡིན་ཙང་ད་ཅི་ང་ཚོ་འཁྲུངས་རབས་གསུང་དེ་ནང་ལོགས་ལ་པཎ་ཆེན་གྲགས་པས་ཐམས་ཅད་མཁྱེན་པར་གསོལ་ཟེར་དེ་པཎ་ཆེན་གྲགས་པ་ཟེར་དེ་བོ་དོང་པཎ་ཆེན་རེད། ཁོ་རང་གིས་ཨ་ནི་རྒྱལ་བ་དགེ་འདུན་གྲུབ་པ་ལ་ཐམས་ཅད་མཁྱེན་པ་ཟེར་གྱི་མཚན་གསོལ་བ་ཟེར་དེ་འོ་ད་དེ་ཁོ་ང་ཚོ་རྣམ་ཐར་འདི་དང་འབྲེལ་བ་ཡོད་པ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་མཚན་འདི་གསོལ་བའི་རྗེས་ལ་ཡང་ཨ་ནི་རྒྱལ་བ་དགེ་འདུན་གྲུབ་པ་དཔེར་ན་ས་སྐྱ་དང་ཨ་ནི་རྒྱལ་འབུམ་ཆེ་ལ་སོགས་པ་དེ་ཚོ་ལ་ཡང་ཆིབས་བསྒྱུར་གནང་བྱས་ད་མི་ད་ཅི་གོང་ལ་ཞུས་པ་ནང་བཞིན་གསན་བསམ་སློབ་གཉེར་གནང་བ་ཙམ་མ་ཟད་སྒྲུབ་པ་ཉམས་ལེན་བྱ་བྲལ་ལ་ཕེབས་ཀྱི་སྒྲུབ་པ་ཉམས་ལེན་གནང་བ་ཡིན་ཙང་ཨ་ནི་སྐབས་དེ་དུས་ཙམ་པ་ནི་དབུ་མའི་ལྟ་བ་ཡིན་པ་ཡིན་ནའི་སྐབས་དེ་དུས་རྟོགས་པ་རེད་ཅེས་གསུང་གི་འདུག་བ། དེ་ནང་བཞིན་ད་སྐབས་དེ་འདྲའི་དགུང་ལོ་40འི་རྗེས་ལ་ཡང་གཙོ་བོ་དེ་འཆད་རྩོད་རྩོམ་གསུམ་ནང་ནས་ད་རྩོམ་པའི་མཛད་པ་ཡིན་པ་ཡིན་ཙང་ཨ་ནི་ ལོ་དེ་ལ་ཡང་ད་ལྟ་ཚད་མ་རྣམ་འགྲེལ་གྱི་ཊཱི་ཀ་དང་ཨ་ནི་དགུང་ལོ་43ལ་ཕེབས་པའི་སྐབས་ལ་1433ལོ་ལ་ད་ལྟ་དབུ་མ་རྩ་བ་ཤེས་རབ་ཀྱི་རྣམ་བཤད་ད་ལྟ་རིན་པོ་ཆེའི་ཕྲེང་བ་དེ་ལྗགས་རྩོམ་གནང་བ་རེད། དེ་ནང་བཞིན་དགུང་ལོ་46ལ་ཕེབས་པའི་ལོ་ལ་ད་1436ལོ་འཁེལ་ཡོད་རེད། དེ་དུས་ད་ལྟ་སྣར་ཐང་དང་བྱང་ཆེན་རྫིང་ཟུར་ལ་ད་ལྟ་ཐེག་ཆེན་ཕོ་བྲང་ཆེན་མོ་ཞུ་གི་ཡོད་རེད། ཡང་མཚན་གཞན་པ་ལ་ཡང་བྱང་ཆེན་སྒང་གི་རི་ཁྲོད་ཟེར་གྱི་ཡོད་རེད། ད་དེ་རྒྱལ་བ་དགེ་འདུན་གྲུབ་པས་ཕྱག་བཏབ་གནང་བ་རེད། ཨ་ནི་ཕྱག་བཏབ་ཙམ་མ་ཟད་1437ལོ་ལ་ད་ལྟ་ཚད་མ་རིགས་རྒྱན་ཟེར་གི་ད་གཞུང་ཆེན་པོ་དེ་ཚོ་སྐབས་དེ་དུས་ལྗགས་རྩོམ་གནང་བ་ཆགས་ཡོད། ད་དེ་ཡིན་དུས་ད་ལྟ་འདི་དགུང་ལོ་40ཡན་ཡོད་ལ་ཧ་ཅང་གི་གཞུང་ཆེན་པོ་མང་པོ་ཅིག་ལྗགས་རྩོམ་གནང་ཡོད་རེད་ལགས། ལགས་སོ་ལགས་སོ། དེ་ནས་ཡང་རྗེས་ལ་ཡང་བསྐྱར་དབུས་ཁུལ་ལ་ཕེབས་ཡོད་ས་རེད་བ། ལགས་རེད། ད་ད་ཅི་མར་དབུས་ཁུལ་ལ་ཕེབས་དེ་མཛད་པའི་ནང་ལ་ད་དབུས་ཁུལ་ལ་ཕེབས་པ་དང་པོ་དེ་རེད། ད་དེ་ནས་ཡང་བསྐྱར་ཐེངས་མ་གཉིས་པ་དེ་དབུས་ལ་མར་ཅིག་ཕེབས་སྐབས་དེ་དུས་དབུས་ལ་ཕེབས་པའི་སྐབས་ལ་དགུང་ལོ་48ལ་ཕེབས་ཀྱི་ཡོད་རེད། 1438ལོ་ལ་མར་ཕེབས་པ་རེད། འདི་ཕེབས་ནས་སྐབས་དེ་དུས་དབུས་ལ་ཡང་ཅིག་བྱང་རྩེ་ཆོས་རྗེ་ནམ་མཁའ་དཔལ་བ་རེད། དེ་ནང་བཞིན་གྱི་ཟུར་ཁང་བསོད་ནམས་ལྷུན་གྲུབ་རེད། སྤྱན་སྔ་རིན་ཆེན་འཕེལ་ལ་སོགས་པ་ཁོ་རང་ཚོ་མཁས་པའི་དབང་པོ་མང་པོ་ཅིག་བཞུགས་ཡོད་པ་ཡིན་ཙང་ཡང་ཁོ་རང་ཚོ་དགེ་རྒན་ལ་བསྟེན་བྱས་ཡང་དབང་ལུང་མན་ངག་གི་རྒྱུན་མང་པོ་ཅིག་གསན་བཞེས་གནང་ཡོད་རེད། དེ་ཡིན་དུས་རྒྱལ་བ་དགེ་འདུན་གྲུབ་པའི་མཛད་པ་ཐུན་མོང་མ་ཡིན་པ་གཅིག་དེ་དབུས་དང་གཙང་ག་པར་ཕེབས་པ་ཡིན་ནའི་དབུས་གཙང་གི་ད་མི་བླ་མ་སྐྱེས་བུ་དམ་པ་མཁས་བཙུན་བཟང་གསུམ་ལྡན་པ་དེ་ཚོ་ཚང་མ་ལོག་དགེ་རྒན་ལ་བལྟས་བྱས་ཨ་ནི་དབང་ལུང་མན་ངག་རྒྱུན་ཡིན་ན་རེད། མདོ་སྔགས་རིག་གནས་བཅས་པ་ལ་ཡང་ཨ་ནི་གསན་བསམ་ཧ་ཅང་གི་ཤུགས་ཆེན་པོ་ཞིག་གནང་འདུག་ག། དེ་ཡིན་དུས་དེ་འདྲ་དེ་ཡང་མར་དབུས་ལ་ཐེངས་མ་གཉིས་པ་ཕེབས་པའི་སྐབས་ལ་སྐབས་དམིགས་བསལ་གྱི་ཡང་བླ་མ་དེ་འདྲ་བསྟེན་བྱས་ད་གསན་བསམ་དུ་མ་གནང་ཆགས་ཡོད། དེ་ནང་བཞིན་གྱི་དགུང་ལོ་50ལ་ཕེབས་པའི་སྐབས་ལ་དཔེ་ཆ་བཞག་པ་ཡིན་ན་1440ལོ་ལ་ཨ་ནི་རྗེ་ཤེས་རབ་སེང་གེ་དང་ཡང་ལྷན་དུ་ཡང་གཙང་ལ་ཡང་ཐེངས་མ་གཉིས་པ་དེ་ཕེབས། ཕེབས་པའི་རྗེས་ལ་ཡང་ད་ལྟ་བྱང་ཆེན་ལ་སོགས་པ་དེ་ཚོ་ལ་ཡང་འདུལ་བའི་འཆད་ཉན་གཙོ་བོ་གནང་པ་དང་དེ་འདྲ་གི་མཛད་པ་བསྐྱངས་འདུག་བ། ལགས་སོ། ལགས། ད་ད་ལྟ་ཡང་ང་ཚོའི་གསན་མཁན་རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད་ལ། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཡིན་པ་ཡིན་ན་ཡང་དགའ་ལྡན་ཕོ་བྲང་གི་གསུང་འབུམ་ཕྱོགས་སྒྲིག་སྡེ་ཚན་ནང་ལོགས་ལ་ཕྱག་ལས་གནང་བཞིན་པ་ཅིག་ཆགས་ཀྱི་ཡོད་རེད། དེ་རིང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་མཆོག་གི་ཨ་ནི་མཛད་པ་རྣམ་ཐར་ཁག་ངོ་སྤྲོད་ཞུ་བཞིན་པ་ཡིན་ལ། འདི་ནས་ད་ལྟ་མུ་མཐུད་བྱས་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་དང་ལྷན་དུ་འབྲེལ་ཡོད་ཀྱི་གནས་ཚུལ་ཁག་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན། བྱས་ཙང་ཡང་གཙང་བཀྲ་ཤིས་ལྷུན་པོ་འདི་རྒྱལ་མཆོག་ད་སྐུ་ཕྲེང་དང་པོ་དགུང་ལོ་ག་ཚོད་ཙམ་ཅིག་ལ་བྱོན་གནང་པའི་སྐབས་ལ་ཨ་ནི་ཕྱག་བཏབ་གནང་པ་ཅིག་ཆགས་ཀྱི་ཡོད་ན་ལོ། ལགས་རེད། ད་གཙང་གི་བཀྲ་ཤིས་ལྷུན་པོ་འདི་ད་རྒྱལ་མཆོག་དགེ་འདུན་གྲུབ་པ་ཐོག་མར་ཕྱག་བཏབ་པ་རེད། ད་འདི་ཕྱག་བཏབ་པའི་སྐབས་ལ་ཕལ་ཆེར་དགུང་ལོ་57ལ་ཕེབས་ཀྱི་ཡོད་རེད། སྤྱི་ལོ་བྱས་པ་ཡིན་ན་1447ལོ་ལ་ཕྱག་བཏབ་གནང་བ་རེད། སྐབས་དེ་དུས་ཕྱག་བཏབ་པའི་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ད་ལྟ་འཕྱོངས་རྒྱས་དཔལ་འབྱོར་བཟང་པོ་ལ་སོགས་པ་ཁོ་རང་ཚོས་ད་རོགས་རམ་ཟེར་ནས་མི་འདུག་མཐུན་རྐྱེན་སྦྱར་གནང་ནས་ཨ་ནི་བཀྲ་ཤིས་ལྷུན་པོ་དཔལ་གྱི་སྡེ་ཕྱོགས་ལས་རྣམ་པར་རྒྱལ་བ་གླིང་ཟེར། ད་ང་མཚན་ཆ་ཚང་འདི་རེད། ད་མཚན་བསྡུས་པ་འདི་ལ་ཡང་ཨ་ནི་བཀྲ་ཤིས་ལྷུན་པོ་ཞུ་གི་རེད། འོ་འདི་ཕྱག་བཏབ་གནང་བ་རེད། ཕྱག་བཏབ་པ་ཙམ་མ་ཟད་སྐབས་དེ་དུས་དགེ་འདུན་3000ལྷག་ཙམ་ཡོད་པ་བཅས་ཞལ་གྲངས་ཆ་བཞག་པ་ཡིན་ན་ཧ་ཅང་གི་གྲྭ་ཚོགས་ཆེན་པོ་འདི་རུ་ཕྱག་བཏབ་གནང་བཞག་ལ། དེ་ནང་བཞིན་ད་དཔེར་ན་བཀྲ་ཤིས་ལྷུན་པོ་ཕྱག་བཏབ་པའི་རྗེས་ལ་ཡང་དགུང་ལོ་73ལ་ཕེབས་པའི་སྐབས་ལ་1463ལོ་ལ་རེད། ཨ་ནི་གཙང་གི་བཀྲ་ཤིས་ལྷུན་པོའི་ད་ལྟ་ང་ཚོ་ད་རྟེན་གསུམ་གཙོ་བོ་དེ་རྒྱལ་བ་བྱམས་པ་ཆེན་མོ་བྱམས་ཆེན་ཟེར་དེ་སྐུ་གསུང་ཐུགས་བསམ་གྱིས་མི་ཁྱབ་ཅིག་བཞེངས་གནང་ཡོད་རེད། འོ་དེ་རྒྱལ་བ་དགེ་འདུན་གྲུབ་པས་བཞེངས་གནང་བ་རེད། ད་དེ་བཞིན་ང་ཚོ་སྔོན་མ་གི་དམངས་ཁྲོད་ཀྱི་གཞས་ནང་ལ་ཡོད་རེད། གཙང་ལ་བྱམས་པ་བཞེངས་ནས་དབུས་ལ་སྙིང་རླུང་ལངས་སོང་ཟེར་གི། ད་ག་ད་དབུས་ལ་སྙིང་རླུང་ལངས་དགོས་ཡ་གི་གཙང་གི་བྱམས་པ་ཆེན་པོ་དེ་སྐབས་དེ་དུས་རྒྱལ་བ་དགེ་འདུན་གྲུབ་པས་བཀྲ་ཤིས་འོ་དེ་སྐབས་དེ་དུས་བཞེངས་གནང་བ་རེད། ཨ་ནི་རྒྱལ་བ་བྱམས་པ་དེ་བཞེངས་གྲུབ་པའི་རྗེས་ལ་ཡང་དཔལ་གསང་བ་འདུས་པའི་སྒོ་ནས་རྒྱལ་བ་དགེ་འདུན་གྲུབ་པ་རང་ཉིད་དང་ཨ་ནི་བཀྲ་ཤིས་ལྷུན་པོའི་དགེ་འདུན་པ་ཚོའི་ཐོག་ནས་ཀྱི་རབ་གནས་གནང་ཡ་རེད། དེ་ནང་བཞིན་གྱི་ད་མི་དགོན་པ་ལ་བཞེངས་ཚར་ཨ་ནི་དགེ་འདུན་3000ལྷག་ཙམ་ཡོད་པ་ཡིན་ཙང་ད་དེ་ལ་མི་འཚོ་རྟེན་ཞིག་དགོས་ཀྱི་ཡོད་པ་ཡིན་ཙང་སྐབས་དེ་དུས་དཔོན་པོ་དར་རྒྱས་ཀྱིས་ཁོ་རང་ལ་གཞིས་ཀ་ཅིག་ཡོད་རེད། གཞིས་ཀ་དེ་ཡོང་སྒོ་དེ་གི་ཚང་མ་ལོ་ད་དགོན་པའི་གཞི་རྟེན་ལ་ཡང་ཕུལ་གནང་བ་དེ་འདྲ་གི་མཛད་པ་བྱུང་ཡོད་རེད་ལགས། ལགས་སོ་ལགས་སོ། ད་ག་ནང་བཞིན་ཡང་ད་ལྟ་གཙང་བཀྲ་ཤིས་ལྷུན་པོ་དགོན་པ་ཨ་ནི་བཀའ་འགྱུར་བཞེངས་གནང་པའི་མཛད་པ་བཅས་བྱུང་གནང་འདུག་ཨ། ད་རེས་ད་དགོན་པ་བཞེངས་ནས་དེའི་རྗེས་ལ་ཡང་ད་ཅི་གོང་ལ་ཞུས་པ་ནང་བཞིན་ད་སྐུ་གསུང་ཐུགས་རྟེན་ནང་ནས་ད་སྐུ་རྟེན་ལ་ཡང་རྒྱལ་བ་བྱམས་པ་ཆེན་པོ་གིས་བཞེངས་གནང་བ་རེད། དེ་ནས་གསུང་རྟེན་ལ་ཡང་དགུང་ལོ་74ལ་ཕེབས་པའི་སྐབས་ལ་1464ལོ་ལ་འཁེལ་ཡོད་རེད། དེ་དུས་བཀྲ་ཤིས་ལྷུན་པོ་ལ་ཡང་ད་ལྟ་བཀའ་འགྱུར་བཞེངས་གནང་བ་རེད། ཨ་ནི་དེ་ནང་བཞིན་གྱི་ཡང་ང་ཚོ་དགུང་ལོ་78ལ་ཕེབས་པ་1468ལོ་ལ་ད་ལྟ་བཀྲ་ཤིས་ལྷུན་པོའི་ང་ཚོ་གོས་སྐུ་ཆེན་མོ་ཟེར་དེ་རྒྱལ་བ་དགེ་འདུན་གྲུབ་པས་ཐོག་མར་ཨ་ནི་ལྗགས་བཀོད་གནང་ནས་བཞེངས་གནང་བ་རེད། ད་དེ་བཞེངས་པའི་ཐོག་མའི་དཔེ་རིས་དེ་ཚོ་ང་ཚོ་ད་ག་རེ་ཟེར་རེད། ཐང་གའི་སྒྱུ་རྩལ་ཟེར་ན་མི་འདུག་དེའི་ཕྱག་རྒྱུན་དེ་ལ་ཡང་བོད་གངས་ཅན་གྱི་ལྗོངས་ལ་ཡང་ད་ཅིག་ཀརྨ་སྒར་བྲིས་དང་བྱིའུ་སྒང་པ་དང་གཙང་བྲིས་ལ་སོགས་པ་དེ་འདྲའི་ལུགས་ཆེན་མོ་བཞི་ཡོད་རེད། བཞི་ཡོད་པའི་ནང་ནས་ད་ང་ཚོ་གཙང་བྲིས་འདི་ཐོག་མར་སྨན་བླ་དོན་གྲུབ་ནས་མར་དར་རེད། དེ་ཡིན་དུས་གཙང་གི་བཀྲ་ཤིས་ལྷུན་པོའི་ད་ལྟའི་གོས་སྐུ་ཆེན་མོ་དེ་ཨ་ནི་སྨན་བླ་དོན་གྲུབ་ཁོ་རང་དང་ཨ་ནི་དེའི་སློབ་མ་ལ་སོགས་པ་ཁོ་རང་ཚོས་ཐོག་མར་དེ་བཞེངས་གནང་བ་ཡིན་བྱས་བྱས་དུས་རྒྱུན་རྣམ་ཐར་ཁག་ལ་ཡང་དེ་འདྲ་ཡོང་གི་འདུག་བ། ལགས་སོ་ལགས་སོ། ལགས། བྱས་ཙང་ད་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་ཀྱི་མཛད་པ། ད་ལྟ་ང་ཚོ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ནི་ངོ་སྤྲོད་ཅིག་གནང་སོང་ལ། ད་ག་ནང་བཞིན་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ཡིན་པ་ཡིན་ནའི་དགེ་འདུན་གྲུབ་ཀྱི་སྐབས་ལ་ཡང་གཙང་བཀྲ་ཤིས་ལྷུན་པོ་དགོན་པ་གསར་དུ་བཙུགས་གནང་བ་ཅིག་བྱས་བྱས་ཞུ་གི་ཡོད་རེད་བ། ལགས་རེད། ད་ཆོ་འཕྲུལ་སྨོན་ལམ་ཆེན་མོ་འདི་ང་ཚོ་ད་དབུས་ལ་ཡ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ཏེ་ལྷ་ས་གཙུག་ལག་ཁང་ལ་ཡ་ཚོགས་ཡ་འདི་ད་རྒྱལ་བ་དགེ་འདུན་གྲུབ་པའི་ད་མི་དགེ་བའི་བཤེས་གཉེན་གཙོ་བོ་འདི་རྗེ་བདག་ཉིད་ཆེན་པོ་ཡིན་པས། རྗེ་བདག་ཉིད་ཆེན་པོས་དགའ་ལྡན་དགོན་པ་འདི་1409ལོ་ལ་ཕྱག་བཏབ་པ་རེད། དེ་དང་དུས་མཚུངས་བྱས་ལྷ་ལྡན་གཙུག་ལག་ཁང་ལ་ཡང་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་གསར་འཛུགས་གནང་བ་རེད། དེ་དང་པོ་དེ་རེད། ད་གཙང་ལ་ཡང་ད་ལྟ་བཀྲ་ཤིས་ལྷུན་པོ་དགོན་པ་ཕྱག་བཏབ་པའི་རྗེས་ལ། 1469ལོ་ལ་ཨ་ནི་རྒྱལ་བ་དགེ་འདུན་གྲུབ་པས་ཨ་ནི་མདོ་ཁྲིད་རིན་ཆེན་ཕྲེང་བ་ལྗགས་རྩོམ་གནང་། ཨ་ནི་ལོ་དེ་ལ་ཡང་ཨ་ནི་བཀྲ་ཤིས་ལྷུན་པོ་ལ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ཏེ་རྒྱལ་བ་དགེ་འདུན་གྲུབ་པས་གསར་འཛུགས་གནང་བ་རེད། ཨ་ནི་གསར་འཛུགས་གནང་ཙམ་མ་ཟད་སྐབས་དེ་དུས་ད་དགོན་པ་བཞེངས་ནས་ཁྱེར་ཅིག་གི་ཨ་ནི་ལོ་28ཀྱི་རིང་ག་ཨ་ནི་རྒྱལ་བ་དགེ་འདུན་གྲུབ་པས་ད་གཙང་གི་བཀྲ་ཤིས་ལྷུན་པོའི་མི་བསྟན་པའི་བདག་པོ་གནང་། བསྟན་པའི་བདག་པོ་གནང་ཙམ་མ་ཟད་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་ད་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་ཅིག་ག་རེ་ཟེར་དགོས་རེད། ཕྱོགས་དང་མཚམས་ལ་ཡང་ཅིག་དར་རྒྱས་ཡོང་ཡ་ལ་སོགས་པ་དེ་འདྲའི་གི་ད་མཛད་པ་དམིགས་བསལ་བསྐྱངས་གནང་ཡོད་རེད། དེ་ཡིན་དུས་བྱས་ཙང་ད་རྒྱལ་བ་དགེ་འདུན་གྲུབ་པས་ཐོག་མར་བཀྲ་ཤིས་ལྷུན་པོ་ཕྱག་བཏབ་པའི་རྗེས་ནས་ནི་བཀྲ་ཤིས་ལྷུན་པོའི་གདན་ས་གནང་བ་རེད། དེའི་རྗེས་ལ་ཡང་ད་བཀྲ་ཤིས་ལྷུན་པོའི་ད་མི་དགོན་བདག་ཟེར་ན་མི་འདུག་གདན་ས་དེ་སུས་གནང་བ་ཡིན་ནའི་ད་དེ་ལ་ཡང་ཨ་ནི་པཎ་ཆེན་ཟེར་གི་ལའང་མཚན་དེ་ད་ཐོག་མར་དེ་ནས་མར་བྱུང་། མཚན་གསོལ་དེ་རྒྱལ་བ་དགེ་འདུན་གྲུབ་པ་ནས་མར་བྱུང་བ་རེད་ལགས། ལགས་སོ། བྱས་ཙང་སྐབས་དེ་དུས་ཡིན་ནའི་པཎ་ཆེན་དགེ་འདུན་གྲུབ་ཞེས་བྱས་འདུག་སེ་མཚན་གཅིག་གི་གསོལ་གནང་ཡོད་ས་རེད་བ། འོ་ལགས་རེད། དེ་ནས་ཆབས་ཅིག་ད་ཡོངས་གྲགས་རྒྱལ་བ་དགེ་འདུན་གྲུབ་པ་ལ་ཡང་པཎ་ཆེན་དགེ་འདུན་གྲུབ་པ་བྱས་ཏེ་མིང་ད་པཎ་ཆེན་ཟེར་དུས་ང་ཚོ་པཎྜི་ཏ་ཟེར་གྱི་ཡོད་རེད། ད་པཎྜི་ཏ་ཟེར་དུས་ཨ་ནི་སྔགས་ཤེས་པ་ཟེར་གྱི་རེད། ལེགས་སྦྱར་གྱི་སྔགས་ག་རེ་ཤེས་པ་རེད་ཟེར་ལབ་པ་ཡིན་ན་ང་ཚོ་ད་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་བཅས་བཅུ་ཕྲག་རིག་གནས་ཡོད་པ་ཡིན་ཙང་རིག་གནས་ཆེ་བ་ལྔ་ལ་མཁས་པ་ཆགས་སོང་ན་ཨ་ནི་པཎྜི་ཏ་ཆེན་པོ། རིག་གནས་ཆུང་བ་ལྔ་ལ་ཡང་མཁས་པ་ཆགས་སོང་ན་པཎྜི་ཏ་ཆུང་ངུ། རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་བཅས་བཅས་བཅུ་ཆར་ལ་མཁས་པ་ཆགས་སོང་ན་མར་པཎྜི་ཏ་ཆགས་ཀྱི་ཡོད། དེ་ཡིན་དུས་ད་རྒྱལ་བ་དགེ་འདུན་གྲུབ་པ་ཆ་བཞག་པ་ཡིན་ན་ཨ་ནི་བཟོ་རིག་པ། གསོ་བ་རིག་པ། སྒྲ་རིག་པ། ཚད་མ་རིག་པ། ནང་དོན་རིག་པ་བཅས་བཅས་རིག་གནས་ཆེན་པོ་ལྔ་ཆར་ལོ་ལ་ཡང་ཧ་ཅང་གི་མཁས་པ་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་པཎ་ཆེན་ཟེར་གྱི་མཚན་དེ་འོ་འདི་འདྲ་ཅིག་ད་མིའི་མཁྱེན་ཡོན་ཐོག་ནས་གསོལ་བ་ཅིག་ཆགས་ཡོད་རེད་ལགས། ཞུས་ཙང་གི་ད་རྒྱལ་མཆོག་སྐུ་ཕྲེང་དང་པོའི་མཛད་པ་འདི་དངོས་གནས་ཞེ་པོ་ཅིག་གི་ད་ཡང་རྒྱ་ཆེན་པོ་ཅིག་ད་ཕྱག་དཔེ་གསན་གཟིགས་གནང་ཡ་ཡིན་ནའི་རེད། ད་ལྗགས་རྩོམ་གནང་པའི་ད་གསུང་འབུམ་ཡིན་ནའི་མང་པོ་ཅིག་བྱུང་གནང་ཡོད་རེད། ཞུས་ཙང་ད་ཅི་གོང་ལ་ང་ཚོ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་དུས་ནི་ཐོག་མར་ད་སྣར་ཐང་དགོན་པ་ནི་ཆོས་ཞུགས་གནང་པ་ནས་བྱས་བྱས་རིམ་པས་ནི་ཅིག་གི་ལྷོ་ཁ་ཁུལ་རེད། ཡང་ད་ག་ནང་བཞིན་དབུས་ཁུལ་གྱི་ཡང་ཅིག་ལྷ་ས་ཁུལ་གྱི་གདན་ས་ཆེན་པོ་ཁག་རེད། འདི་གས་ལ་རིམ་པས་འདུག་སེ་ཕེབས་བྱས་བྱས་ཕྱག་དཔེ་གཟིགས་གནང་ཡ་ད་མང་པོ་ཅིག་གནང་ཡོད་དུས་བླ་མ་ཁྱོན་ག་ཚོད་ཙམ་ཅིག་གིས་བསྟེན་གནང་ཡོད་ན། ལགས་རེད། ད་རྒྱལ་བ་དགེ་འདུན་གྲུབ་པའི་མཛད་པ་ཐུན་མོང་མ་ཡིན་པ་གཅིག་ད་ཅི་གོང་ལ་ཞུས་པ་ནང་བཞིན་ང་ཚོ་ད་དབུས་གཙང་གི་ས་ཆ་ག་པར་ཕེབས་པ་ཡིན་ནའི་ས་ཆ་སོ་སོ་ལ་ཡོད་པའི་བླ་མ་སྐྱེས་ཆེན་དམ་པ་མང་པོ་ཞིག་དགེ་བའི་བཤེས་གཉེན་ལ་བསྟེན་ནས་ཨ་ནི་མདོ་སྔགས་རིག་གནས་བཅས་པ་ལ་ཡང་གསན་བསམ་གནང་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་རྒྱལ་བ་དགེ་འདུན་གྲུབ་པའི་རྣམ་ཐར་གཞི་བཞག་བྱས་པ་ཡིན་ན་བླ་མ་60ལྷག་ཙམ་ཅིག་དགེ་རྒན་ལ་ཡང་བསྟེན་བྱས་ཨ་ནི་མདོ་སྔགས་རིག་གནས་བཅས་པ་ལ་ཡང་གསན་བསམ་གནང་རེད་ཅེས་གསུངས་ཡོད་རེད། ད་དེའི་ནང་ལོགས་ནས་རྒྱལ་བ་དགེ་འདུན་གྲུབ་པའི་བླ་མ་60ཐམ་པ་ཡོད་པའི་ནང་ལོགས་ནས་བཀའ་དྲིན་མཚུངས་ཟླ་མེད་པའི་བླ་མ་གསུམ་ཡོད་ཅེས་གསུང་གི་ཡོད་རེད། ད་བཀའ་དྲིན་མཚུངས་ཟླ་མེད་པ་ཟེར་དུས་ད་ཐོག་མཐའ་བར་གསུམ་དུ་ད་བཀའ་དྲིན་ཆེ་བའི་བླ་མ་གསུམ་གསུང་གི་ཡོད་རེད། དེ་ཡིན་དུས་ད་ཐོག་མར་བཀའ་དྲིན་ཆེ་བ་མཁན་ཆེན་གྲུབ་པ་ཤེས་རབ་ཀྱིས་ཐོག་མར་ད་བསྙེན་རྫོགས་དགེ་ཚུལ་སློང་གི་སྡོམ་པ་གནང་མཁན་དང་ཨ་ནི་དབང་ལུང་མན་ངག་རྒྱུན་གསན་སའི་བླ་མ་དང་པོ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཐོག་མར་བཀའ་དྲིན་ཆེ་བ་མཁན་ཆེན་གྲུབ་པ་ཤེས་རབ་ཟེར་དེ་རེད། དེ་ནས་བར་དུ་ཆེ་བ་ཨ་ནི་ད་བཀའ་དྲིན་ཆེ་བའི་བླ་མ་དགེ་གཅིག་དེ་རྗེ་ཙོང་ཁ་པ་ཆེན་པོ་རེད། ད་རྒྱལ་བ་དགེ་འདུན་གྲུབ་པའི་རྣམ་ཐར་ནང་ལོགས་ལས་འཇམ་མགོན་ཙོང་ཁ་པ་ཡི་ཐུགས་སྲས་ཕུལ་བྱས་རྗེ་རིན་པོ་ཆེ་གི་ད་ཐུགས་སྲས་སྲས་ཀྱི་ནང་གཙོ་བོ་དེ་ རྗེ་དགེ་འདུན་གྲུབ་པ་རེད་ཅེས་གསུངས་པ་ནང་བཞིན་གྱི་ད་རྗེ་དགེ་འདུན་གྲུབ་པའི་བླ་མ་གཙོ་བོ་ད་བར་དུ་བཀའ་དྲིན་ཆེ་བ་དེ་རྗེ་ཙོང་ཁ་པ་ཆེན་པོ་རེད་གསུང་གི་ཡོད་རེད། དེ་ནས་ད་ཐ་མར་བཀའ་དྲིན་ཆེ་བ་དེ་ནི་ད་ལྟ་མཁས་གྲུབ་ཤེས་རབ་སེང་གེ་བཅས་ད་བླ་མ་དེ་གསུམ་པོ་འདི། བླ་མ་60་ཡོད་པའི་ནང་ནས་ཐོག་མཐའ་བར་གསུམ་དུ་བཀའ་དྲིན་ཆེ་བའི་བླ་མ་གསུམ་ཞེས་དེ་རིགས་འདི་འདྲའི་ངོས་འཛིན་གནང་གི་འདུག་བ། དེ་ཡིན་དུས་ད་གང་ལྟར་བཀའ་དྲིན་མཚུངས་ཟླ་མེད་པའི་བླ་མ་གསུམ་ལ་སོགས་པ་དང་བླ་མ་60་ཐམ་པ་བསྟེན་བྱས་མདོ་སྔགས་རིག་གནས་བཅས་པ་ལ་ཡང་ཨ་ནི་ཅིག་མཐར་ཕྱིན་པ་གནང་། ཨ་ནི་མཁས་པའི་དབང་པོ་ཆགས། ཨ་ནི་མཁས་པའི་དབང་པོ་ཆགས་པ་ཙམ་མ་ཟད་ང་ཚོ་སྤྱི་བཏང་གི་ད་རྒྱལ་བ་དགེ་འདུན་གྲུབ་པ་ཟེར་དེ་རྒྱལ་བ་སྐུ་ཕྲེང་ད་ལྟ་བར་དུ་གི་སྐུ་ཕྲེང་ནང་གི་ད་སྐུ་ཕྲེང་ཐོག་མ་དེ་ཆགས་ཀྱི་ཡོད་རེད། ཡིན་ནའི་ད་དེ་ངོས་འཛིན་སྟངས་ལ་ཡང་དེ་ཁྱད་པར་ཡོད་ས་རེད། རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ནས་བྱས་པ་ཅིག་གིས་ཨ་ནི་རྒྱལ་བ་དགེ་འདུན་གྲུབ་པ་དེ་རྒྱལ་བ་སྐུ་ཕྲེང་དང་པོ་ལ་ཡང་ངོས་འཛིན་གནང་། ཨ་ནི་དགེ་འདུན་རྒྱ་མཚོ་དེ་སྐུ་ཕྲེང་གཉིས་པ་གནང་། ཨ་ནི་སྐུ་ཕྲེང་གསུམ་པ་ལ་ཡང་བསོད་ནམས་རྒྱ་མཚོ་བྱས་ཏེ་ཨ་ནི་ཡིན་ནའི་ཕྱི་ནས་བྱས་པ་ཅིག་གིས་ད་སྐུ་ཡི་ཕྲེང་བ་རིམ་པ་བཞིན་ངོས་འཛིན་མཛད་སྟངས་དེ་དེ་འདྲ་བྱས་བྱུང་བ་རེད་གསུང་གི་འདུག་བ་ལགས། ཨོ་ལགས་སོ། བྱས་ཙང་ནི་རྒྱལ་མཆོག་སྐུ་ཕྲེང་དང་པོ་ད་རྗེ་དགེ་འདུན་གྲུབ་ལ་ཡང་སློབ་མ་གཙོ་བོ་ནི་ག་ཚོད་ཙམ་ཅིག་བྱུང་གནང་ཡོད་ན་ལོ། ད་ལགས་རེད། ད་རྒྱལ་བ་དགེ་འདུན་གྲུབ་པའི་མཛད་པ་རྣམ་ཐར་གལ་ཆེ་གཅིག་དེ་རྗེས་འཇུག་གི་སློབ་མ་ད་སྐྱེས་བུ་དམ་པ་མང་པོ་ཅིག་གསོ་སྐྱོང་གནང་བ་དེ་ཆགས་ཀྱི་ཡོད་རེད། ད་དེའི་ནང་ལོགས་ནས་རྒྱལ་བ་དགེ་འདུན་གྲུབ་པས་ད་དགུང་ལོ་35་ནས་བྱས་པ་ཅིག་གི་84་བར་ལ་ཡང་དམ་པའི་ཆོས་ཀྱི་ད་འཆད་ཉན་ཧ་ཅང་གི་རྒྱ་ཆེན་པོ་ཅིག་གནང་བ་ཡིན་ཙང་ཨ་ནི་སྐབས་དེ་དུས་ཀྱི་ད་མི་སྐལ་བ་དང་ལྡན་པའི་གདུལ་བྱ་མང་པོ་ཅིག་གསོ་སྐྱོང་གནང་ཡོད་རེད། དེའི་ནང་ལོགས་ནས་ད་བླ་མ་སྐྱེས་བུ་དམ་པ་རྒྱལ་རབས་ལོ་རྒྱུས་ཁག་ལ་ཡང་མཚན་འཁོད་པ་བཤད་བྱས་པ་ཡིན་ན། ཨ་ནི་གདུལ་བྱ་མཁས་པ་དང་བཙུན་པ་དང་བཟང་པོ་དེ་ནང་བཞིན་གྱི་ང་ཚོ་རྣལ་འབྱོར་ལ་བརྩོན་པ་ཟེར་བྱས་ད་དེ་འདྲས་ཧ་ཅང་གི་མང་པོ་ཅིག་ཡོད་རེད། ད་དེའི་ནང་ནས་ད་སློབ་མའི་གཙོ་བོ་དེ་འདུལ་འཛིན་དཔལ་ལྡན་བཟང་པོ་དང་གཅིག་ཨ་ནི་རྡོ་རྗེ་སློབ་དཔོན་བཟང་པོ་བཀྲ་ཤིས་དང་གཉིས། ཨ་ནི་འཇམ་པའི་དབྱངས་ཀུན་དགའ་བདེ་ལེགས་དང་བཞི། ཨ་ནི་རབ་འབྱམས་པ་བསྟན་པའི་ཉི་མ་དང་ལྔ། དེ་ནང་བཞིན་གྱི་སྨོན་ལམ་དཔལ་བ་དང་དྲུག་ཨ་ནི་མཁན་ཆེན་བཟོད་པ་དཔལ་གྲུབ། དེ་ནང་བཞིན་གྱི་མཁན་ཆེན་ཤེས་རབ་རྒྱལ་མཚན་ལ་སོགས་པ་གང་ལྟར་མདོར་བསྡུས་པ་ཡིན་ན་བླ་མ་སྐྱེས་ཆེན་དམ་པ་དེ་རིགས་ད་མཚན་སྙན་གྲགས་ཡོད་པ་ཧ་ཅང་མང་པོ་ཞིག་གསོ་སྐྱོང་གནང་ཡོད་རེད། དེ་ཡིན་དུས་ད་ག་ད་གྲངས་ཀ་གཅིག་དང་གཉིས་ཞེས་ཞུ་ཡ་མི་འདུག་དེ་ད་ལྟ་གོང་ལ་ཞུས་པའི་མཚན་དེ་ཚོ་རྗེ་དགེ་འདུན་གྲུབ་པའི་སློབ་མ་གཙོ་བོ་དེ་ཚོ་ཆགས་ཀྱི་ཡོད་རེད་ལགས། མཚན་སྙན་གྲགས་ཆེ་བ། རྗེ་དགེ་འདུན་གྲུབ་པ་ད་དགུང་ལོ་84་བྱོན་གནང་པའི་སྐབས་ལ་ཨ་ནི་དགོངས་པ་ཆོས་དབྱིངས་སུ་ཕེབས་ཡོད་རེད་ལ། ད་དེ་ཡིན་ནའི་ཡང་གཙང་བཀྲ་ཤིས་ལྷུན་པོ་དགོན་ལ་ཕྱག་གནང་གི་ཡོད་ས་རེད་བ། ལགས་རེད། ད་དགུང་ལོ་84་བར་ད་1391་ལོ་ལ་སྐུ་འཁྲུངས། 1474་ལོ་ལ་དགོངས་པ་མྱ་ངན་ལས་འདས་པ་རེད། དེ་ཡིན་དུས་སྐབས་དེ་དུས་ད་དགུང་ལོ་84་ལ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་རྒྱལ་མཆོག་དགེ་འདུན་གྲུབ་པ་ནས་བྱས་པ་ཅིག་ད་རྒྱལ་མཆོག་སྐུ་ཕྲེང་13་པའི་བར་དུ་རྒྱལ་བ་སྐུ་ཕྲེང་13་བྱོན་པའི་ནང་གི་ད་དགུང་ལོ་མཐོ་ཤོས་བཞུགས་མཁན་དེ་རྒྱལ་བ་དགེ་འདུན་གྲུབ་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དགུང་ལོ་84་བར་དུ་བཞུགས་པ་རེད། དེ་ཡིན་ད་དགུང་ལོ་84་ལ་ཕེབས་པ་1474་ལོའི་ང་ཚོ་བོད་ཟླ་བྱས་པ་ཡིན་ན་བོད་ཟླ་12་པའི་ཚེས་པ་7་ཉིན་མོ་དེ་དགོངས་པ་མྱ་ངན་ལས་འདས་པ་རེད། དགོངས་པ་མྱ་ངན་ལས་འདས་ཁ་ལ་མ་འདི་ལ་ཡང་ཨ་ནི་སྐབས་དེ་དུས་ཀྱི་ད་སྲས་ཀྱི་ཐུ་བོ་དེ་འདུལ་འཛིན་དཔལ་ལྡན་བཟང་པོ་ཡིན་པ་ཡིན་ཙང་འདུལ་འཛིན་དཔལ་ལྡན་བཟང་པོ་ལ་སོགས་པ་ཨ་ནི་རྒྱལ་བ་དགེ་འདུན་གྲུབ་པའི་སྐུ་གདུང་ལ་ཡང་ཅིག་བཀའ་འགུག་གནང་། ཨ་ནི་བཀའ་འགུག་གནང་བྱས་ད་མི་གདུལ་བྱ་བསྐྱངས་ཡིན་ནའི་རེད། བསྟན་པ་དང་འགྲོ་བའི་དོན་ག་རེ་ག་རེ་མ་ཅིག་ལྗགས་བཀོད་གནང་ཡོད་པ་འདི་གའི་ཚང་མ་ལ་ཞལ་བཀོད་འདི་གའི་གནང་། ཨ་ནི་དེའི་ཚེས་པ་7་གྱི་དགོང་དག་དེ་ཐུགས་དམ་ལ་ཡང་བཞུགས། ཨ་ནི་ཚེས་པ་8་ཀྱི་ཐོ་རངས་དེ་ཨ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་དང་ཕྱག་གཉིས་མཉམ་བཞག་གནང་བྱས་ཨ་ནི་དགོངས་པ་མྱ་ངན་ལས་འདས་པ་དེའི་རྣམ་ཐར་ནང་འཁོད་ཡོད་རེད། ད་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ཡང་ཨ་ནི་སྐུ་གདུང་འདི་ད་ལྟ་ནི་གདན་ས་བཀྲ་ཤིས་ལྷུན་པོ་ཡིན་པ་ཡིན་ཙང་གདན་ས་བཀྲ་ཤིས་ལྷུན་པོ་ལ་ཡང་ད་ལྟ་དངུལ་གདུང་མཐོང་བ་དོན་ལྡན་ཟེར་འདི་བཞེངས་བྱས་ད་ལྟའི་ང་ཚོ་བཀྲ་ཤིས་ལྷུན་པོ་ལ་ཡང་མཇལ་རྒྱུ་ཡོད་པ་འདི་ཆགས་བསྡད་རེད་ལགས། ལགས་སོ་ལགས་སོ། བྱས་ཙང་ད་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་མཆོག་གི་ད་མཛད་པ་རྣམ་ཐར་འདི་གའི་ང་ཚོ་འདུག་སེ་ངོ་སྤྲོད་གནང་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཕྱག་དཔེ་གསན་གཟིགས་གནང་ཡག་དེ་ཚོ་ཞེ་པོ་ཅིག་གི་ད་རྒྱ་ཆེན་པོ་ཅིག་གི་འདུག་སེ་གནང་ཡོད་ས་རེད་ལ། ཨ་ནི་གསུང་འབུམ་ཞུས་པ་ཡིན་ན་ཡང་ཁྱོན་ག་ཚོད་ཙམ་ཅིག་གི་ཆགས་གནང་གི་ཡོད་ན། ལགས་རེད། ད་གལ་གནད་ཆེ་ཤོས་གཅིག་དེ་ནི་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུངས་པ་རེད། ད་རྒྱལ་བ་དགེ་འདུན་གྲུབ་པའི་མཛད་པར་ཆ་བཞག་པ་ཡིན་ནའི་ད་ནི་སྐུ་གསུང་ཐུགས་ཀྱི་མཛད་པའི་ནང་ལོགས་ནས་ད་གསུང་གི་མཛད་པ་དེ་གལ་ཆེ་ཤོས་རེད། ད་ལྟའི་སྐབས་ལ་ང་ཚོ་ཆ་བཞག་པ་ཡིན་ན་རྒྱལ་བ་དགེ་འདུན་གྲུབ་པའི་ད་ག་ཚོད་རེད་མཛད་པའི་ནང་ནས་ང་ཚོ་དངོས་སུ་མཇལ་རྒྱུ་ཡོད་པ་དེ་གསུང་གི་མཛད་པ་དེ་ཆགས་བསྡད་ཡོད་རེད། དེ་དུས་ད་གསུང་གི་མཛད་པ་ནང་ལ་ཆ་བཞག་པ་ཡིན་ན་རྒྱལ་བ་དགེ་འདུན་གྲུབ་པའི་ད་འདུལ་བའི་གླེང་བུ་ཆེན་མོ་དེ་ནང་བཞིན་གྱི་མདོ་རྒྱུད་རིན་ཆེན་ཕྲེང་བ། ཨ་ནི་མཛོད་འགྲེལ་ཐར་ལམ་གསལ་བྱེད། དབུ་མའི་བསྟན་བཅོས་འཇུག་འགྲེལ་གསལ་བའི་མེ་ལོང་། ཨ་ནི་ཐེག་པ་ཆེན་པོའི་བློ་སྦྱོང་དོན་བདུན་མའི་ཁྲིད་ཡིག་ཨ་ནི་དེ་ནང་བཞིན་གྱི་རྣམ་འགྲེལ་གྱི་འགྲེལ་པ་ད་ལྟ་ཚད་མ་རིགས་རྒྱན་ཡོད་རེད། དེ་ནས་འདི་ལ་སོགས་ད་ལྟ་མདོར་བསྡུས་པ་ཡིན་ན་ང་ཚོ་གསུང་འབུམ་པོད་ལྔ་དེ་འདྲས་ཅིག་ཡོད་རེད། ད་གསུང་འབུམ་པོད་ལྔ་ཡང་ང་ཚོ་ཆོས་ཚན་ལ་དབྱེ་བ་ཕྱེ་བ་ཡིན་ན་ཆོས་ཚན་24་ཙམ་ཅིག་ཡོད་རེད། ད་ང་ཚོ་དཔེ་རིང་ཡིན་པ་ཡིན་ད་དཔེ་རིང་གི་ཤོག་གྲངས་སྔོན་དུ་བཏང་བ་ཡིན་ན་ཤོག་གྲངས་དེ་2156། ཨོ་དེ་འདྲའི་བྱས་ཏེ་ག་ད་མདོར་བསྡུས་པ་ཡིན་ན་གསུང་པོད་ཆ་མཚོན་པ་ཡིན་ན་གོང་དུ་ཞུས་པ་ནང་བཞིན་ད་སྐད་གྲགས་ཆེ་ཤོས་དེ་ཚད་མའི་ ཚོགས་ཀྱི་རྒྱན། ཨ་ནི་ཚད་མ་རྣམ་འགྲེལ་གྱི་ཊཱི་ཀ་དེ་གཉིས་ཚད་མའི་ཕྱོགས་ཀྱི་ད་གསུང་འབུམ་ནང་དེ་ལ་ཆེ་ཤོས་དེ་རེད། ད་འདུལ་བའི་ཕྱོགས་ནས་གྲགས་ཆེ་བ་ཆ་བཞག་པ་ཡིན་ན་འདུལ་བའི་གླེང་འབུམ་ཆེན་མོ་དང་ཨ་ནི་ད་ལྟ་དམ་ཆོས་འདུལ་བ་མཐའ་དག་གི་སྙིང་པོའི་དོན་ལེགས་པར་བཤད་པ་རིན་པོ་ཆེའི་ཕྲེང་བ་ཟེར་དེ་གཉིས་སྐད་གྲགས་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ཡང་མཛོད་ལ་ཆ་བཞག་པ་ཡིན་ན་ཨ་ནི་མཛོད་རིགས་ཐར་ལམ་གསལ་བྱེད་ཟེར་གང་ལྟར་ང་ཚོ་རྒྱལ་བ་དགེ་འདུན་གྲུབ་པའི་གསུང་ནང་ལོགས་ནས་སྤྱིར་བཏང་གི་གསུང་འབུམ་ཡོད་པ་ཙམ་མ་ཟད། གདན་ས་སེ་འབྲས་དགེ་གསུམ་གཙོ་རུ་གྱུར་པའི་ད་ང་ཚོ་དུས་རྒྱུན་གཞུང་ཆེན་མོའི་སློབ་གཉེར་གནང་ཡག་གི་སློབ་དེབ་ལྟ་བུ་ཆགས་པ་ད་དེ་ཚོའི་གྲས་གཞུང་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་གསུང་པོད་ལྔ་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། ད་གསུང་པོད་ལྔ་ཚོ་དེང་སང་ང་ཚོའི་དེབ་གཟུགས་ཆ་བཞག་པ་ཡིན་ན་ཤོག་གྲངས་500་ནས་600་བར་བྱས་པ་ཅིག་གི་པོད་དགུ་ཙམ་ཆགས་ཀྱི་ཡོད་རེད་ལགས། ལགས་སོ་ལགས་སོ། བྱས་ཙང་ད་གསུང་འབུམ་ལ་ཆ་བཞག་གནང་བ་ཡིན་ནའི་ལས་ཞེ་དྲག་ཅིག་གི་རྒྱ་ཆེན་པོ་ཅིག་གི་ཆགས་གནང་གི་ཡོད་ས་རེད་ལ། ད་ང་རང་ཚོ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་ཨ་ནི་ང་རང་ཚོ་བོད་མི་རིགས་ཀྱི་ཐོག་ལ་ཞུས་པ་ཡིན་ན་དམིགས་བསལ་གྱི་ད་འབྲེལ་བ་ཆགས་བསྡད་པ་ཅིག་གི་ཆགས་ཀྱི་ཡོད་དུས། ཡང་ང་ཚོའི་གསན་མཁན་རྣམ་པ་ཚོ་ད་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་དེ་རིང་ནི་གོང་ལ་ངོ་སྤྲོད་གནང་བ་འདི་རྒྱལ་མཆོག་སྐུ་ཕྲེང་དང་པོ་ཨ་ནི་རྗེ་དགེ་འདུན་གྲུབ་པ་དཔལ་བཟང་པོ་མཆོག་འདུག་སེ་ཆགས་གནང་གི་ཡོད་རེད་ལ། ད་འདི་གའི་ཐོག་ནས་ང་རང་ཚོ་ད་བོད་གངས་ཅན་ལྗོངས་དང་སྤྱན་རས་གཟིགས་ཀྱི་ད་དམིགས་བསལ་གྱི་འབྲེལ་བ་ཟེར་བྱས་འདུག་སེ་ཅིག་ཞུ་དུས། ད་རྗེ་དགེ་འདུན་གྲུབ་པ་འདི་ཅིག་གི་རྒྱལ་མཆོག་སྐུ་ཕྲེང་དང་པོ་འདི་ཆགས་གནང་གི་ཡོད་དུས། སྐུ་ཞབས་ཀྱིས་ང་ཚོ་ད་མཛད་རྣམ་འདི་གའི་འདུག་སེ་ངོ་སྤྲོད་གནང་དུས་ཅིག་དམིགས་བསལ་གྱི་ཡང་ང་རང་ཚོ་ད་བོད་པའི་ཅིག་གི་བླ་སྲོག་དང་འབྲེལ་བའི་འདི་གི་ད་དམིགས་བསལ་གྱི་མི་སྣ་ཅིག་ཆགས་ཀྱི་ཡོད་རེད་བ། ལགས་རེད་ལགས་རེད། ད་ང་ཚོ་དཔེར་ན་བོད་གངས་ཅན་ལྗོངས་ལ་ཆ་བཞག་པ་ཡིན་ན། ང་ཚོ་ད་འཕགས་པ་སྤྱན་རས་གཟིགས་འདི་བོད་ཀྱི་ལྷ་སྐལ་ཡིན་ཟེར་གྱི་ཡོད་རེད། བོད་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་གྱི་ཡོད་རེད། ཨ་ནི་ང་ཚོ་བོད་མིར་ཆ་བཞག་པ་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན་ཟེར་གྱི་ཡོད་རེད། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཆ་བཞག་པ་ཡིན་ན་གཟུངས་སྔགས་ཡི་གེ་དྲུག་པ་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཆོས་ཀྱི་སྐལ་བ་ཡིན་ཞེས་གསུང་གི་ཡོད་རེད། དེ་ཡིན་དུས་ད་འཕགས་པ་སྤྱན་རས་གཟིགས་འདི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་སྐལ་ཡིན་པ་ཡིན་ན། དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ད་སྐུ་ཡི་ཕྲེང་བ། འཕགས་ཡུལ་སོ་དྲུག་གངས་རི་ཆོས་རྒྱལ་བཅུ། ཨ་ནི་པཎ་གྲུབ་17་རྒྱལ་མཆོག་རིམ་བྱོན་སོགས་གསུངས་པ་ནང་བཞིན་གྱི་ད་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་སྐུ་ཡི་ཕྲེང་བ་32། དེ་ནང་བཞིན་གྱི་པཎ་གྲུབ་17། བོད་གངས་ཅན་གྱི་ལྗོངས་ལ་ཡང་ཅིག་གཉའ་ཁྲི་བཙན་པོ་ནས་ཡང་བྱས་པ་ཅིག་གི་ད་རྒྱལ་པོ་10། དེའི་རྗེས་ལ་ཡང་ཨ་ནི་རྒྱལ་མཆོག་དགེ་འདུན་གྲུབ་པ་ནས་བྱས་པ་ཅིག་ད་ད་ལྟ་སྐུ་འཚོ་ཞིང་བཞུགས་པའི་རྒྱལ་མཆོག་བསྟན་འཛིན་རྒྱ་མཚོའི་བར་དུ་ཡང་སྐུ་ཕྲེང་14་པ་ཆེན་པོ་བྱོན་པ་འདི་ཚང་མ་ལ་ང་ཚོ་བོད་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ང་ཚོ་དེ་རིང་འདི་ཡང་ད་ཐུན་མོང་མ་ཡིན་པའི་ནང་ལོགས་ནས་རྒྱལ་བ་དགེ་འདུན་གྲུབ་པ་འདི་སྐུ་ཕྲེང་དང་པོ་ཡིན་པ་ཡིན་ཙང་དངོས་གནས་དམིགས་བསལ་གྱི་བོད་གངས་ཅན་གྱི་ལྗོངས་དང་ད་ནི་ཆོས་དང་རིག་གནས་མི་རིགས་རྒྱལ་ཁབ་བཅས་པ་ཚང་མ་ལ་ཡང་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད་ལགས། ལགས། བྱས་ཙང་ཨ་ནི་མུ་མཐུད་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ལ་བཀའ་འདྲི་ཞུ་ཡ་དེ་ད་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་ཀྱི་ཡང་རྣམ་ཐར་ད་ཞུས་པ་ཡིན་ན་ཡང་ག་ཚོད་ཙམ་ཅིག་ཡོད་ན། ཡང་དེ་ཅིག་རྣམ་ཐར་དེའི་མཛད་པ་པོ་དེ་སུ་རེད་ཅིག་ཆགས་གནང་གི་ཡོད་ན། ལགས་རེད། ད་ང་ཚོས་གོང་ལ་ངོ་སྤྲོད་ཞུས་དེ་རྒྱལ་བ་དགེ་འདུན་གྲུབ་པ་ན་དགེ་འདུན་གྲུབ་པའི་ད་རྣམ་ཐར་སྙིང་བསྡུས་ཅིག་རེད། ད་ཡང་ང་ཚོ་གསན་མཁན་རྣམ་པ་ཚོའི་ཐོག་ནས་རྒྱལ་བ་དགེ་འདུན་གྲུབ་པའི་རྣམ་ཐར་ད་ཟབ་ཞིང་རྒྱ་ཆེ་བ་སྐོར་ཞིབ་ཕྲ་ཅིག་མཁྱེན་འདོད་ཡོད་པ་ཡིན་ན། རྒྱལ་བ་དགེ་འདུན་གྲུབ་པའི་རྣམ་ཐར་དེ་པཎ་ཆེན་ཡེ་ཤེས་རྩེ་མོས་མཛད་པའི་ད་ལྟ་རྗེ་ཐམས་ཅད་མཁྱེན་པའི་རྣམ་ཐར་ངོ་མཚར་རྨད་བྱུང་ནོར་བུའི་ཕྲེང་བ་ཞུ་བ་གི་རྣམ་ཐར་རྒྱས་པོ་ཅིག་ཡོད་རེད། དེ་ལ་གཟིགས་པ་ཡིན་ན་ཞིབ་ཕྲ་ཡོད་རེད། ཡང་དེ་ནང་བཞིན་གྱི་ང་ཚོ་དགེ་སློང་ད་ཡོངས་གྲགས་བྱས་པ་ཡིན་ན་ལས་བྱེད་ཀུན་དགའ་རྒྱལ་མཚན་ཞུ་གི་ཡོད་རེད། ད་ལས་བྱེད་ཀུན་དགའ་རྒྱལ་མཚན་གྱིས་མཛད་པའི་རྒྱལ་བ་དགེ་འདུན་གྲུབ་པའི་རྣམ་ཐར་ཨ་ནི་བླ་མ་ཐམས་ཅད་མཁྱེན་པའི་རྣམ་ཐར་ངོ་མཚར་མཛད་པ་12་མ་ཞུ་བ་ཅིག་གི་རྣམ་ཐར་ཁག་གཉིས་ཡོད་རེད། དེ་ཡིན་དུས་ཡང་རྒྱལ་བ་དགེ་འདུན་གྲུབ་པའི་རྣམ་ཐར་སྐོར་ཞིབ་ཅིང་ཕྲ་བ་མཁྱེན་དགོས་ཡོད་པ་ཡིན་ན་རྣམ་ཐར་པོད་མཐུག་ཐག་ཆོད་ཅིག་འདི་གཉིས་ཐོག་ལ་ཡང་གསལ་ཡོད་རེད། དེ་ཡིན་དུས་དེ་ཚོ་ལ་ཡང་གཟིགས་ཡ་གནད་འགག་ཅིག་ཆགས་བསྡད་ཡོད་ལགས། ལགས་སོ་ལགས་སོ། ད་རྗེ་དགེ་འདུན་གྲུབ་ཕྱག་དཔེ་གསན་གཟིགས་གནང་ཡ་དང་དེ་གས་ད་ཅི་གོང་ལ་ཞུ་དུས་ཅིག་ནང་ཆོས་སློབ་གཉེར་གནང་ཡ་གི་ཁོར་ཡུག་དང་དེ་གས་ཅིག་ངོ་སྤྲོད་གནང་བ་རེད། སྐབས་དེ་དུས་ང་རང་ཚོ་ཡང་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་འདི་ག་འདྲ་ཅིག་ཆགས་ཀྱི་ཡོད་ན། ཆབ་སྲིད་ཀྱི་གནས་སྟངས་འདི་སྐབས་དེ་དུས་ཡང་ག་འདྲ་ཅིག་ཆགས་ཀྱི་ཡོད་ན། ལགས་རེད། ད་སྐབས་དེ་དུས་ཀྱི་ང་ཚོ་ཆབ་སྲིད་ཀྱི་གནས་སྟངས་ཞུས་པ་ཡིན་ན། ད་ད་ལྟ་བར་དུ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་རྒྱལ་རབས་ལོ་རྒྱུས་ཡོངས་རྫོགས་བལྟས་པ་ཡིན་ན། དེ་ལས་མར་སྡེ་ཚན་ཆེན་པོ་ཁག་བརྒྱད་ཙམ་གྱི་དབྱེ་བ་ཕྱེ་གི་ཡོད་རེད། ད་དེ་དང་པོ་ང་ཚོ་ད་སྤྱི་ལོའི་སྔོན་གྱི་ལོ་127་ལ་ཡང་ང་ཚོ་བོད་ཀྱི་རྒྱལ་པོའི་ཐོག་མ་གཉའ་ཁྲི་བཙན་པོ་བྱོན། གཉའ་ཁྲི་བཙན་པོ་ནས་བྱས་པ་ཅིག་གི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཡབ་གནམ་རི་སྲོང་བཙན་གྱི་བར་ལ་ཡང་ད་ག་ཚོད་རེད། སྤྱི་ལོ་བྱས་པ་ཡིན་ན་སྤྱི་ལོ་ད་629་འི་བར་ལ་ཡང་ཕལ་ཆེར་ལོ་756་རིང་ག་དེ་བཙན་པོ་རིམ་བྱོན་གྱི་ཐོག་ནས་བོད་རྒྱལ་ཁབ་ཀྱི་ཆབ་སྲིད་བསྐྱངས་པ་རེད། དེ་ནས་རྒྱལ་རབས་30་33་པ་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བྱས་པ་ཅིག་གི་ཨ་ནི་ད་ཆོས་རྒྱལ་རིམ་པ་དེ་གྱད་མར་བྱོན་པ་རེད། དེ་ཡིན་དུས་ད་ ང་ཚོ་ཆོས་རྒྱལ་ཆ་བཞག་པ་ནས་རྒྱལ་ཐོག་28པ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ཡང་དམ་པའི་ཆོས་ཀྱི་དབུ་བརྙེས། ཨ་ནི་རྒྱལ་རབས་33པ་སྲོང་བཙན་སྒམ་པོའི་སྐབས་ལ་ཡང་ཨ་ནི་དམ་པའི་ཆོས་ཀྱི་སྲོལ་བཏོད། རྒྱལ་རབས་38པ་ཁྲི་སྲོང་ལྡེ་བཙན་དང་41པ་མངའ་བདག་ཁྲི་རལ་སྐབས་ལ་ཡང་ཨ་ནི་དར་ཞིང་རྒྱས་པ་མཛད་གསུངས་པ་ཡིན་པ་ཡིན་ཙང་། དེ་ནས་མར་བྱས་པ་ཅིག་གིས་ང་ཚོ་ཆོས་རྒྱལ་རིམ་པ་ཅིག་བརྩི་གི་ཡོད་རེད། ད་ཆོས་རྒྱལ་རིམ་པའི་དབང་དུ་བཏང་བ་ཡིན་ན། དེ་ནས་ཆོས་རྒྱལ་33པ་ཆོས་རྒྱལ་སྲོང་བཙན་སྒམ་པོ་སྤྱི་ལོ་629ལ་ཡང་ད་རྒྱལ་པོའི་ཁྲི་ལ་བཀོད་པ་རེད། དེ་ནས་བྱས་པ་ཅིག་གིས་842ལོ་གླང་དར་མ་བཀྲོངས་པའི་བར་ལ་ཡང་ལོ་213འདི་ད་ང་ཚོ་བོད་ཀྱི་ཆོས་རྒྱལ་རིམ་པ་ཚོས་ཆབ་སྲིད་བསྐྱངས་པ་ཆགས་ཀྱི་ཡོད་རེད། དེ་ནས་ད་སྤྱི་ལོ་842ལོ་ལ་རྒྱལ་པོ་གླང་དར་ལྷ་ལུང་དཔལ་གྱི་རྡོ་རྗེས་བཀྲོངས་པ་ཡིན་པ་ཡིན་ཙང་། དེ་ནས་བྱས་པ་ཅིག་གིས་ཨ་ནི་1253བར་ལ་ཡང་ད་ལོ་411རིང་ག་དེ་བོད་སིལ་བུའི་དུས་རབས་ཟེར་ཏེ་ཆགས་ཀྱི་ཡོད། ད་དེ་བོད་ངོས་ནས་ང་ཚོ་ཉམས་ཆག་ཤུགས་ཆེ་ཤོས་དེ་སྐབས་རེད། ད་དེའི་རྗེས་ལ་ཨ་ནི་སྤྱི་ལོ་1253ནས་བྱས་པ་ཅིག་གིས་1358ཀྱི་བར་ལ་ཡང་ལོ་105ཅིག་ཡོད་རེད། དེའི་རིང་ལ་ད་ས་སྐྱའི་ང་ཚོ་ད་དཔོན་ཁག་21བྱུང་ཡོད་རེད། ད་ཁོ་རང་ཚོས་བོད་ཀྱི་ཆབ་སྲིད་བསྐྱངས་པ་རེད། དེ་ནས་ང་ཚོ་ད་ཕག་གྲུའི་ཆ་བཞག་པ་ན་1358ནས་1481ལོའི་བར་དུ་ལོ་123རིང་ག་དེ་ད་ཕག་གྲུའི་ད་ཆབ་སྲིད་བསྐྱངས་མཁན་དཔོན་ཁག་12བྱུང་བ་རེད། ད་ཁོ་རང་ཚོས་ཆབ་སྲིད་བསྐྱངས་པ་རེད། དེ་ནས་1481ནས་བྱས་པ་ཅིག་གིས་1565འི་བར་ལ་ལོ་84རིང་ག་དེ་སྡེ་པ་རིན་སྤུངས་པས་བོད་ཀྱི་ཆབ་སྲིད་བསྐྱངས་པ་རེད། དེ་ནས་1565ནས་1642ལོའི་བར་ལ་ཡང་ལོ་77འདི་གཙང་པ་རྒྱལ་པོས་ཆབ་སྲིད་བསྐྱངས་པ་རེད། ད་གཙང་པ་རྒྱལ་པོའི་ཆབ་སྲིད་བསྐྱངས་པ་དེ་ལ་ཡང་མི་ཐོག་ཆ་བཞག་པ་ཡིན་ན་མི་ཐོག་བཞི་ཙམ་མ་གཏོགས་ཡོད་མ་རེད། དེ་ནས་ད་1642ལོ་ལ་དགའ་ལྡན་ཕོ་བྲང་ཆེན་པོ་དབུ་བརྙེས་བྱས། དེ་ནས་བྱས་པ་ཅིག་རྒྱལ་མཆོག་ལྔ་པ་ཆེན་པོས་ཐོག་མར་ཆབ་སྲིད་བསྐྱངས། དེ་ནས་བྱས་པ་ཅིག་གིས་ད་ང་ཚོ་59ལོའི་བར་ལ་ཡང་ད་ཟེར་ན་མི་འདུག་ད་དེའི་ལམ་ལུགས་དེ་གཙོ་བོར་གནང་བ་རེད། དེ་ཡིན་དུས་ད་རྒྱལ་བ་དགེ་འདུན་གྲུབ་པའི་སྐུ་འཁྲུངས་པ་ནས་སྐུ་མྱ་ངན་ལས་མ་འདས་བར་དུ་ང་ཚོ་རྒྱལ་རབས་ལོ་རྒྱུས་གཙོ་བོ་ད་ལྟ་གོང་ལ་ཞུས་པའི་རྒྱལ་རབས་ལོ་རྒྱུས་ཐོག་ནས་ཆ་བཞག་པ་ཡིན་ན་ཕག་གྲུའི་སྐབས་ཡང་ཆགས་ཀྱི་ཡོད་རེད། ད་ཕག་གྲུ་དེ་ལ་ཡང་ད་ཅི་གོང་ལ་ཞུས་པ་ནང་བཞིན་1354ནས་བྱས་པ་ཅིག་གིས་1617བར་ལ་ཡང་ད་ལོ་200ལྷག་ཙམ་རིང་ག་ད་ཕག་གྲུའི་དཔོན་ཁག་12ཀྱིས་ཆབ་སྲིད་བསྐྱངས་པ་རེད། དེ་ཡིན་དུས་ད་རྒྱལ་བ་དགེ་འདུན་གྲུབ་པ་ཐོག་མར་འཁྲུངས་པའི་སྐབས་ལ་ཆ་བཞག་པ་ཡིན་ན། ཕག་གྲུའི་ད་ཆབ་སྲིད་ཅན་12ཡོད་པའི་ནང་ནས་བཞི་པ་འདི་བསོད་ནམས་གྲགས་པ་རེད། བསོད་ནམས་གྲགས་པས་1391ནས་1408བར་ལ་ཡང་ཆབ་སྲིད་བསྐྱངས་པ་རེད། དེ་ཡིན་དུས་1391ལོ་ལ་ཆབ་སྲིད་བསྐྱངས་པའི་ལོ་དེ་ལ་ཨ་ནི་རྒྱལ་བ་དགེ་འདུན་གྲུབ་པ་སྐུ་འཁྲུངས་པ་རེད། དེ་ཡིན་དུས་ད་སྐུ་མྱ་ངན་ལས་འདས་པ་འདི་1474ལོ་ལ་འཁེལ་གྱི་ཡོད་པ་ཡིན། དེ་དུས་དོན་དག་དེ་ཕག་གྲུའི་ཆབ་སྲིད་བསྐྱངས་མཁན་བདུན་པ་འདི་གྲགས་པ་འབྱུང་གནས་ཀྱིས་1440ནས་ཆབ་སྲིད་ཀྱི་1468བར་དུ་ཆབ་སྲིད་བསྐྱངས། དེའི་རྗེས་ལ་ཡང་ད་ལྟ་བརྒྱད་པ་དེ་ཀུན་དགའ་ལེགས་པས་ཨ་ནི་1469ནས་བྱས་པ་ཅིག་གིས་1473བར་ལ་ཡང་བསྐྱངས་པ་རེད། དེ་ཡིན་དུས་ད་74ལོ་ལ་དགོངས་པ་མྱ་ངན་ལས་འདས་པ་ཡིན་པ། དགོངས་པ་མྱ་ངན་ལས་འདས་པའི་སྐབས་ལ་ཨ་ནི་སྐབས་དེ་དུས་ད་ལྟ་ཕག་གྲུའི་སྲིད་སྐྱོང་མཁན་དགུ་པ་དེ་ལ་དང་རྡོ་རྗེ་རིན་ཆེན་གྱི་སྐབས་ལ་ཨ་ནི་དགོངས་པ་མྱ་ངན་ལས་འདས་པ་བྱས། ག་ལ་མདོར་བསྡུས་ན་རྒྱལ་བ་དགེ་འདུན་གྲུབ་པ་སྐུ་འཁྲུངས་པའི་སྐབས་ལ་ཕག་གྲུའི་སྡེ་སྲིད་བཞི་པ་བསོད་ནམས་གྲགས་པ་རེད། དགོངས་པ་མྱ་ངན་ལས་འདས་པའི་སྐབས་ལ་བརྒྱད་པ་དེ་ཀུན་དགའ་ལེགས་པས་ཁ་ད་རྡོ་རྗེ་རིན་ཆེན་གྱི་ཡ་དགུ་པ་བྱས་པ་རེད། སྐབས་དགོངས་པ་མྱ་ངན་ལས་འདས་པ་རེད། སྐབས་དེ་དུས་ད་གང་ལྟར་མདོར་བསྡུས་པ་ཡིན་ན་ཕག་གྲུའི་སྐབས་ལ་དགོངས་པ་མྱ་ངན་ལས་འདས་པ་དང་སྐུ་འཁྲུངས་པ་གཉིས་ཀ་བྱས་པ་རེད། དེ་ཡིན་དུས་ད་ཕག་གྲུའི་སྐབས་འདི་བོད་གངས་ཅན་གྱི་ལྗོངས་ལ་ཡང་ང་ཚོ་ཆོས་བརྒྱུད་ཁག་དང་དགོན་པ་ཁག་བཞེངས་མང་ཤོས་དང་དར་ཆེ་ཤོས་ཀྱི་དུས་སྐབས་ཤིག་ཆགས་ཡོད་རེད་ལགས། ལགས་སོ་ལགས་སོ། སྐབས་དེ་དུས་ད་དགོན་པ་ཁག་ད་དགོན་པ་གསར་བཞེངས་གནང་ཡ་མང་ཤོས་དང་དར་ཁྱབ་ཆེ་ཤོས་ཅིག་གི་གསུང་དུས། སྐབས་དེ་དུས་ཡང་ནང་ཆོས་ཕ་གིའི་སློབ་གཉེར་གནང་ཡ་དང་སྤྱི་ཚོགས་ཀྱི་ཁོར་ཡུག་དེ་ལས་བཟང་ཤོས་ཀྱི་ཡང་དུས་སྐབས་ཅིག་ཆགས་ཡོད་པ་ཡིན་པ་རེད་བ། ལགས་རེད། འདི་རེད། འདི་ནང་བཞིན་གྱི་ད་དུང་ཕག་གྲུའི་སྐབས་ལ་ཆ་བཞག་པ་ཡིན་ན་ང་ཚོ་ད་ད་ཅི་གོང་ལ་ཞུས་པ་འདི་ཡང་གཙོ་བོ་ཆོས་ཕྱོགས་ཀྱི་ཆ་ནས་རེད། ད་ཡང་འཛིན་སྐྱོང་དང་ཆབ་སྲིད་ཆ་ནས་ཆ་བཞག་པ་ཡིན་ན་དེང་སང་ང་ཚོས་དཔེར་ན་ཡོངས་གྲགས་ངོས་འཛིན་བྱེད་ཡག་གི་དཔེར་ན་གཞིས་ཀ་རྩེ་རྫོང་དང་ལྷ་སའི་ཕྱོགས་ལ་ཡིན་པ་ན་སྟག་རྩེ་རྫོང་དང་དེ་ནང་བཞིན་གྱི་འཕན་པོ་ལྷུན་གྲུབ་རྫོང་དང་ལྷོ་ཁའི་ཕྱོགས་ལ་ཡིན་པ་ན་སྣེ་གདོང་རྫོང་ཟེར་ལ་སོགས་པ་གང་ལྟར་དེང་སང་གི་རྫོང་རྫོང་ཟེར་གྱི་ཐོག་མར་རྫོང་དེ་ཕག་གྲུའི་སྐབས་ལ་ཡང་བཞེངས་པ་ཆགས་ཀྱི་ཡོད་རེད། ད་ཕག་གྲུའི་སྐབས་ལ་ཆ་བཞག་པ་ཡིན་ན། དཔེར་ན་རྫོང་ཆེན་13བྱས་ཏེ་ད་དབུས་དང་གཙང་གཉིས་ཀྱི་འཕྲང་ཁག་དེ་ཚོ་ལ་རྫོང་ཆེན་13བརྩིགས་པའི་སྐབས་འདི་ཡིན་དུས་ བྱས་ཙང་ང་ཚོ་རྫོང་ཟེར་གི་ཐོག་མ་འདི་ཕག་གྲུའི་སྐབས་ལ་བཙུགས་པ་ཆགས་ཡོད་རེད་ལགས། ཨོ་ལགས་སོ་ལགས་སོ། བྱས་ཙང་ཡང་སྐབས་དེ་དུས་ཀྱི་ད་ཡང་ཆབ་སྲིད་ཀྱི་རྒྱབ་ལྗོངས་དང་འདི་གས་ཀྱི་ཐོག་ལ་ཡིན་པ་ཡིན་ནའི་ད་ལྟ་གོང་ལ་ང་ཚོ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ད་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་། བྱས་ཙང་ད་ད་ལྟ་ཡང་ང་ཚོའི་དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ད་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་མཆོག་གི་ད་སྐུ་ཚེའི་ནི་མཛད་པ་འདི་གས་ང་ཚོ་ད་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་། ཨ་ནི་སྐུ་ཞབས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་སྒྲོལ་དཀར་ལགས། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་མཆོག་གི་ཨ་ནི་རྣམ་ཐར་མདོར་བསྡུས་ཅིག་གི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་ཡ་བྱུང་ལ། རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་གི་ཡིན།